དྲུག་གི་མཚམས་འདི་ན། དེ་ནས་སྟག་ལུང་བརྒྱུད་ནས་རབ་འབྲིང་དུ་སླེབས། སྐུ་འདྲ་དང་ཤིང་སྡོང་རྣམས་ལ་མཇལ། ད་ཁ་སང་གི་འདི་རེད། དགེ་འདུན་ཆོས་འཕེལ་དང་པཎྜི་ཏ་རཱ་ཧུ་ལ་གཉིས་ཀྱིས་རྒྱལ་པོའི་འཚོལ་སྡུད་ཀྱི་ཆེད་དུ། རྒྱ་ལྷ་ཁང་ལ་སོགས་པ་འཕན་ཡུལ་གྱི་བཀའ་གདམས་པའི་དགོན་པ་མང་ཟིག་གི་ནང་ང་བྱོན་ནི་རེད། ཡིན་ན་ཡང་ད་ད་སྔ་གི་ཆ་འདིའི་ནང་ནས་དོ་སྣང་ཡེད་དགོས་རྒྱུ་ཟིག་ཆི་ཟིག་རེད་ཟེར་ན། རྒྱ་ལྷ་ཁང་ལ་སོགས་པ་སྔོན་གྱི་བསྟན་པ་ཕྱི་དར་གྱི་ཆེས་ཐོག་མའི་གཙུག་ལག་ཁང་རྙིང་བ། དེ་མོའི་ཆ་ཚིག་གི་ནང་བྱོན་ཟིག་ད། དེའི་ནང་ན་རྒྱ་དཔེ་ཡོད་ནི་ལོ་རྒྱུས་མེད་གི། དེ་ཆི་ཟིག་ཡིན་ན་ཟེར་གི། གསུང་རབ་རྒྱ་དཔེ་ཡོད་པའི་ལོ་རྒྱུས་མེད་གི་ཟེར། སྤྱིར་བཏང་ད་རྒྱ་ལྷ་ཁང་འདེབས་པ་པོ་ཞང་སྣ་ནམ་རྡོ་རྗེ་དབང་ཕྱུག་ལྟ་བུ་ཟིག་ཡིན་ན། གཅིག་ན་བསྟན་པ་ཕྱི་དར་གྱི་ཐོག་མའི་ད་སློབ་དཔོན་གལ་ཆེན་རེད། ཀླུ་མེས་ཚུལ་ཁྲིམས་ཤེས་རབ་ཚུལ་ཁྲིམས་ཀྱི་དངོས་སློབ་རེད་ར། དེའི་མི་ཚད་ཁོང་ལོ་ཙཱ་བ་ཡང་རེད། རྒྱ་གར་ཡང་བྱོན་མྱོང་ཟེར་ར། རྒྱ་ལྷ་ཁང་མ་བཏབ་པའི་སྔོན་ན་བྱོན་ནི་ཡིན་ན་རྒྱ་ལྷ་ཁང་བཏབ་པའི་རྗེས་ནས་བྱོན་ནི་གསལ་བོ་མི་གསལ་གི། ད་ཕལ་ཆེར་རྒྱ་ལྷ་ཁང་གི་དགོན་པ་དེ་བཙུགས་ནས་རྗེས་སུ་བྱོན་ནི་ཡིན་ཁ་ཟིག་རེད་བསམ་གྱི་ཟིག་རེད། དེའི་སོང་ཙི་གི་སྔར་གྱི་ཐོག་མའི་བསྟན་པ་ཕྱི་དར་གྱི་ཐོག་མའི་རྒྱ་ལྷ་ཁང་ལ་སོགས་པ་འདི་དག་གི་ནང་ན་རྒྱ་གར་ནས་གདན་དྲངས་ཁྱེར་འོང་ནས་རྒྱ་དཔེ་ཡོད་ན་ཆོག་པ་ལ། ཁོང་རྣམ་པ་གཉིས་ཀྱིས་མ་མཇལ་བ་དེ་ཆི་ཟིག་ཡིན་ན་ཟེར། གི་ཅི། སོག་པོའི་དམག་ད་དུས་རབས་12པ། དུས་རབས་12པའི་སྨད་ཙམ། ད་དུས་རབས་13པ། ད་དུས་རབས་12པའི་སྨད་ཙམ་རེད་ར། ད་དུས་རབས་12པའི་ནང་། དུས་རབས་12པའི་ནང་ནས་ད་ཨེ་ཤ་ཡའི་ནང་ནས་སོག་པོ་ཟེར་རྒྱུ་གི་འདི་མོའི་སྟོབས་ཤུགས་ཅན་ཟིག་ལག་ཆགས་ནི་རེད་ར། སོག་པོ་ཟེར་གི་འདུག་རྒྱུ་གི་ད་མི་རིགས་ཟིག་ཡང་དར་མྱོང་ནི་རེད། སྤྱིར་ན་ད་འཇིག་རྟེན་ན་ཁིར་ཀ་མ་གཞི་དར་བ་དང་རྒུད་པ་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་གྱི་སྟེང་ནས་ཡོང་གི་ཡོད་རེད། ཡོད་རེད་དེ། རྩ་བའི་ཆ་ནས་ད་སོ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 འི་ལས་དབང་ཟེར་ན་འདྲ། ད་སྔར་གྱི་ལས་ཀྱི་བསྐོས་ཐང་ཟེར་ན་འདྲ། དངོས་གནས་བཤད་སོང་ན་ད་ཆོས་ཉིད་འདྲ་ཟིག་ཡོད་གི་ར། མྱི་སྒེར་ཟིག་ག་མཚོན་ན་ད་རེད། དར་རྒུད་ཀྱི་ཆོས་ཉིད་ཟིག་ཡོད་གི། ཁྱིམ་ཚང་ཟིག་ཡིན་ན་ཅིག་ཡ་ར། ཁ་འཁོར་རན་དུ་ཅིག་ཕྱོགས་མང་ཟིག་ནས་གྲ་འགྲིག་བྱེད་རྒྱུ་ན་འདྲ། མ་ར་སྒེར་རན་དུ་ཡང་ཕྱོགས་མང་ཟིག་ནས་དེ་མཐུན་རྐྱེན་ཚོགས་འོང་རྒྱུ་ན་འདྲ། དེ་བཞིན་དུ་མི་རིགས་ཟིག་ཡིན་ན་རྒྱལ་ཁབ་ཟིག་ཡིན་ན། དར་རྒུད་ཀྱི་ཆོས་ཉིད་དེ་ཐམས་ཅད་ཀྱི་ཐོག་ཡོད་རྒྱུ་ཟིག་རེད་ཟེར་ནས། དེ་ཡི་སོང་ཙི་གི་ད་འུ་ཅག་གིས་ན་ནིང་གི་ཅི་རྒྱལ་རབས་དེབ་ཐེར་དཀར་པོ་བཤད་པའི་སྐབས་ལྟ་བུ་ཟིག་ཡིན་ན། ད་དུས་རབས་བདུན་པ་དང་། ད་དྲུག་པའི་སྨད་བདུན་པ་བརྒྱད་པའི་སྐབས་བོད་ཀྱི་ཐུ་བྷོད་བཙན་རྒྱལ་ཤིན་ཏུ་དར་བའི་སྐབས་རེད། ད་ནི་དུས་རབས་12པ་དང་13པ་ནི་ད་སོག་པོ་ཟེར་རྒྱུ་གི་འདི་མོ་གི་སྟོབས་ཤུགས་ཅན་ཟིག་ལག་ཆགས་ཁྱེར་འོང་ནི་རེད། ད་དེའི་སྐོར་གི་ཆེད་ཀྱི་དེ་རིང་རྒྱ་ཞིང་རྒྱས་པ་གླེང་མ་གླེང་མེད་གི། ད་སོག་པོ་གི་སྟོབས་ཤུགས་དེ་ཨེ་ཤ་ཡའི་ལུང་པ་སོ་སོ་ཙམ་དུ་མ་ཟད། ཡོ་རོབ་ཀྱི་ནང་ལ་སོགས་པ་སོག་པོའི་སྟོབས་ཤུགས་དེ་དེ་རིགས་སྤང་ལ་མེ་མཆེད་པ་ལྟ་བུ་བཞིན་དུ་ཁྱབ་ནས་སོང་ནི་རེད། དེ་ཡི་ཁྱེར་འོང་དུས་ད་བོད་ཀྱི་ནང་ཡང་སྐབས་དེ་དུས་སོག་པོའི་སྟོབས་ཤུགས་སླེབས་རྒྱུ་དེ་ད་ལྡོག་ཐབས་མེད་པ་རེད་ར། དེ་རིགས་ལྡོག་ཐབས་མེད་པ་ཡིན་དུས། ཐེངས་དང་པོ་ངི་ཆོའི་བོད་ཀྱི་ནང་སོག་པོའི་སྟོབས་ཤུགས་ཐོག་མར་ཡོང་དུས། རྒྱལ་པོ་ཀོ་ཏན་གྱི་སྟེང་ནས་དམག་དཔོན་ཏོ་རྟ་ནག་པོ་དེ་ཡོང་ནི་རེད་ཟེར་བ་ནི་རེད། དེ་ཡིན་ན་ཡང་། གོང་ས་ལྔ་པ་ཆེན་པོ་དེ་རྒྱལ་པོ་ཀོ་ཏན་གྱི་སྟེང་ནས་མ་རེད་གསུང་གི་ཡོད་ནི་རེད། ད་དེ་ཡིན་ན་ཡང་དེ་ཉམས་ཞིབ་པའི་དགོས་རྒྱུ་ཡང་ཡོད་རྒྱུ་རེད། ད་རུང་གསལ་བྱེད་ད་ཕལ་ཆེར་ཡོངས་གྲགས་ཀྱི་གཅིག་གྱུར་གྱི་བཤད་སྟངས། སོག་པོའི་རྒྱལ་སྲས་ཀོ་ཏན་གྱི་སྟེང་ནས་དམག་དཔོན་ཏོ་རྟ་ནག་པོ་ཡོང་ནི་ད། རབ་འབྲིང་དང་། རྒྱ་ལྷ་ཁང་ལ་སོགས་པ་མེ་སྲེག་བཏང་མྱོང་ཟེར་ནས་ལོ་རྒྱུས་ཀྱི་ཐོག་དེ་ཡོད་གི་ར། དེ་ཡི་སོང་ན་ཟེར་ནི་གོ། ད་འདི་ནས་བཤད་དགོས་དོན་ཆི་ཟིག་རེད་ཟེར་ན། དགེ་འདུན་ཆོས་འཕེལ་དང་ཁོང་རྣམ་པ་གཉིས་རྒྱ་ལྷ་ཁང་ལ་སོགས་པའི་ནང་སོང་ན་ཡང་། གནའ་བོའི་རྒྱ་གར་གྱི་དཔེ་ཆ་མ་མཐོང་ནོ་ད་ལེགས་སྦྱར་གྱི་དཔེ་ཆ་རྙིང་བ་མེད་པ་དེ། སྐབས་དེ་དུས་ཀྱི་སོག་པོའི་རྒྱ་ལྷ་ཁང་ལ་སོགས་པ་མེ་སྲེག་བཏང་མྱོང་ནོ་ད་གཉིས་ཀའི་བར་ན་འབྲེལ་བ་ཨེ་ཡོད་ད་ཟེར་ནས། ད་དེ་མ་གཏོགས་དེ་ཡང་ཐག་བཅད་ཐབས་དཀའ་མོ་རེད་ར། ཐག་བཅད་ཐབས་དཀའ་མོ་རེད། ད་གང་ལྟར། དེ་རིགས་བྱོན་ཟིག་དེ་ནས་ད་སྟག་ལུང་བརྒྱུད་ནས་རབ་འབྲིང་དུ་སླེབས་ཟིག་ད་རབ་འབྲིང་ཟེར་ན་ཆོག་གི། རེབ་འབྲིང་ཟེར་ན་ཆོག་གི། ད་ཡོངས་གྲགས་ཀློག་སྟངས་རེབ་འབྲིང་ཟེར་གི་ར། རེབ་འབྲིང་། ད་དེ་ནས་རབ་འབྲིང་དུ་སླེབས་ཟིག་སྐུ་འདྲ་དང་ཤིང་སྡོང་རྣམས་ལ་མཇལ་ཟིག་ད་རེབ་འབྲིང་ཤིག་པའི་སྡོང་མང་པོ་ཡོད་ས་རེད། ད་ང་རེབ་འབྲིང་མཇལ་ནས་འགྱོ་མ་མྱོང་། ཁྱེད་རྣམ་པ་འདི་ནང་ནས། ད་མང་པོ་བྱོན་མྱོང་ཡོད་ཀྱི་རེད། ད་ཧ་ཅང་གི་གནས་དབེན་པ་ཉམས་དགའ་བ་དེ་མོ་ཟིག་ཡིན་ས་རེད། ད་ད་གི་རབ་འབྲིང་ཆི་ཟིག་རེད་ཟེར་ན། ཇོ་བོ་རྗེ་གི་དངོས་སློབ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་བཏབ་ནི་རེད་ར། ཇོ་བོ་རྗེ་སྙེ་ཐང་ནས་ད་དགུང་ལོ་མཐའ་མའི། ད་དགུང་ལོ་ཤིན་ཏུ་བགྲེས་ནས་ད་སྐུ་ཚེ་གི་མཐའ་མའི་སྐབས་ལྟ་བུ་ཟིག་རེད་ར། སྐུ་ཚེ་མཐའ་མའི་སྐབས་འབྲོམ་སྟོན་པ་ཁོང་རང་གི་ཞལ་ཆེམས་བཞག་དུས་ཆི་ཟིག་གསུངས་ནི་རེད་ཟེར་ན། སངས་རྒྱས་ཀྱི་བསྟན་པའི་རྩ་བ་དགེ་འདུན་གྱི་སྡེ་ལ་རག་ལས་ནི་རེད། དེའི་ཕྱིར་ན། ཁྱེད་ཀྱིས་དགེ་འདུན་གྱི་སྡེ་ཚུགས་ཟེར་ན། ད་དེ་མོའི་ཞལ་ཆེམས་ཟིག་བཞག་དེ་ཞལ་ཆེམས་བཞག་ནས་མི་ཚད། དེ་གི་ནང་རྟེན་ན། ཇོ་བོ་རྗེའི་ཐུགས་དམ་གྱི་རྟེན་ཐུབ་དབང་གི་སྐུ་ཟིག་དང་། དེ་ནས་གསང་འདུས་འཇམ་དཔལ་རྡོ་རྗེའི་སྐུ། དེ་ནས་རྒྱ་དཔེ་པོ་ཏི་མང་པོ་ལ་སོགས་པ། དེ་ནས་སྒྲོལ་མ་གསུང་འབྱོན་མ་ལ་སོགས་པ་དེ་ནས་ཐུགས་དམ་གི་རྟེན་ན་བཞག་ནི་ད། རབ་འབྲིང་དགོན་པ་དེ་རིགས་བཏབ་ནི་རེད། ད་ལྟ་གི་དེ་ནང་རྟེན་དུ་སོ་དེང་སང་བཞུགས་ཡོད་མེད་མི་ཤེས། ད་གཙོ་བོ་ང་ཚོའི་ཡོངས་གྲགས་ཀྱི་མཇལ་བ་ཐམས་ཅད་ཀྱི་ཤེས་རྒྱུ་རབ་འབྲིང་གི་སྐུ་གྲགས་ཅན་ཇོ་བོ་འཇམ་དཔལ་རྡོ་རྗེ་ཟེར་ན་ཆོག་གོ། ད་གསང་སྟོན་འཇམ་དཔལ་རྡོ་རྗེ་གི་སྐུ་དེ་གྲགས་ཅན་རེད་ར། དེ་སྔོན་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་རྒྱ་ནང་ཟིག་ག་ཁྱེར་སོང་ནི་ད། དེ་ནས་སྟག་ནས་87གི་ལོ་ཡིན་ན་ད་དེའི་ལོ་ཚིགས་དེ་གསལ་བོ་ཟིག་མི་དྲན་གི་ད། དེ་མོ་ཟིག་གི་སྐབས་པཎ་ཆེན་རིན་པོ་ཆེ་རྒྱ་ནང་ནས་དེ་རྙེད་ནི་ད་ཡང་དེ་ཁོང་རིག་གི་ཐབས་བརྒྱ་ཇུས་སྟོང་ཟིག་གི་སྟེང་ནས་ཡར་ལེན་ཐབས་ཡེ་ཁྱེར་ཡོང་ནི་རབ་འབྲིང་དགོན་པའི་ནང་ཕྱིར་ར། ད་བཞག་ཡོད་ནི་རེད་ཟེར་ན་ད་དེ་མོ་བཤད་སྲོལ་ཡོད་གི། ད་ལྟ་བདེན་པ་ཡིན་གྱི་རེད་བསམ་འདུག་གི། དེ་ཟིག་གི་ད་གང་ལྟར་གང་ལྟར་ཡིན་ན། འབྲོམ་སྟོན་པས་བཏབ་ནི་རེད། བཏབ་ནི་མ་ཟད་དེའི་རྗེས་ནས་ད་བསྟན་པའི་གནས་གཞི་ཆེན་པོ་ཆགས་ནི་ད། བཀའ་གདམས་དགེ་བའི་བཤེས་གཉེན་མང་པོ་བྱོན་ས་གི་གནས་དེ་མོ་རེད། གནས་དེ་ལས་མཛེས་ལ་ཉམས་དགའ་བ་ཞིག་ཨེ་སྲིད་ན་སྙམ་པ་བྱུང་། ད་དགེ་འདུན་ཆོས་འཕེལ་གི་ཐུགས་ཤིན་ཏུ་སྤྲོ་བོ་བྱུང་ཟེར་ར། རབ་འབྲིང་སོང་ན། འདི་ཆེས་ནན་འདྲའི་ས་ཆ་ཟིག་སྐྱིད་གི། འདི་ནན་འདྲའི་ས་ཆ་སྐྱིད་པོ་ཟིག་ལྷག་པར་དུ་ཉམས་དགའ་བ་ཞིག་ཨེ་སྲིད་ན་སྙམ་པ་བྱུང་ཟེར་ནོ། ད་དགེ་འདུན་ཆོས་འཕེལ་ཁོང་གཅིག་ནས་ད་སྐབས་འདི་དུས་ཡིན་ན་ཁོང་དགེ་འདུན་པ་རེད་ར། དེའི་ཚིག་གི་གཅིག་ན་ཆོས་པ་གི་སེམས་ཁམས་དེ་ཡོད་རྒྱུ་རེད། ད་ཚིག་གི་ཟིག་དབེན་པ་ཡིན་དུས་ད་གི་ཁོང་ཉམས་དགའ་བ། གཉིས་ནས་ཁོང་མཁས་པ་རེད། མཁས་པའི་མི་ཚད་སྒྱུ་རྩལ་བ་ཡང་རེད་ར། སྙན་ངག་པ་ཡང་རེད། རི་མོ་བ་ཡང་རེད། དེ་མོ་ཟིན་དུས་དེའི་ཐུགས་ལ་ཤིན་ཏུ་ཉམས་དགའ་བ་གནང་ཡོད་རྒྱུ་རེད། ད་གི་ས་ཕྱོགས་སུ་སྐྱིད་མི་སྐྱིད་བཤད་སྟངས་ཡང་མཐར་ཐུག་སོང་ན་མྱི་རེ་རེ་གི་ནང་གི་སེམས་ཀྱི་རྟོགས་པ་གི་ཐོག་ནས་འཇོག་གི་ཡོད་རྒྱུ་རེད། ད་ཚོང་བ་ཟིག་ན་ཚོང་བ་ཟིག་གི་སེམས་ཁམས་གི་ངོས་ནས་ས་ཆ་འདི་སྐྱིད་གི་བསམ་རྒྱུ་ནི་འདྲ། ཆོས་པ་ཟིག་ག་ཆོས་པ་ཟིག་གི་སེམས་ཁམས་ངོས་ནས་ས་ཆ་འདི་སྐྱིད་གི་བསམ་རྒྱུ་ནི་འདྲ། དེ་བཞིན་དུ་ད་སྒྱུ་རྩལ་བ་ཡིན་ན་འདྲ། ཆབ་སྲིད་པ་ཡིན་ན་འདྲ། གང་ལྟར་རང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 ་གི་སེམས་གི་ནང་གི་ད་ཅིག་སོ་སོའི་དགའ་ཕྱོགས། དེ་ནས་སོ་སོའི་གི་གོམ་པ་དེའི་ཐོག་ནས་ས་ཆ་ཟིག་ན་ད་སྐྱིད་མི་སྐྱིད་དེ་རིགས་ན་བཤད་གི་ཡོད་ནི། དེ་ཟིག་གི་དགེ་འདུན་ཆོས་འཕེལ་ཁོང་གི་ཐུགས་ཀ་རབ་འབྲིང་འདི་ཧ་ལས་པ་སྐྱིད་པོ་སྣང་ཟེར་ར། གནས་དེ་ལས་མཛེས་ལ་ཉམས་དགའ་བ་ཞིག་ཨེ་སྲིད་ན་སྙམ་པ་བྱུང་ཟེར། དགོན་འདིར་རྒྱ་དཔེ་ཅུང་ཟད་ཙམ་ཡོད་ཟེར་ཀྱང་ཕྱག་མཛོད་དེས་པཎྜི་ཏ་ཕུ་ལང་གི་རིགས་སུ་གཏོགས་པས་མཇལ་ཁ་མ་གནང་ཟེར། ད་གི་དགོན་པ་འདིའི་ནང་ན་རྒྱ་དཔེ་ཙིག་ཟིག་ཡོད་གི་ཟེར་རྒྱུ་ཟིག་གོ་ཐལ། ད་དེ་དགོན་པའི་བདག་ཡིན་ན་འདྲ་གི། ད་གང་ལྟར་རྒྱ་དཔེ་ཡོད་ས་གི་དེའི་ལྷ་ཁང་དུ་དོ་དམ་བྱེད་མཁན་གི་ཕྱག་མཛོད། ལྷ་གཉེར་ཡིན་ན་ད་ལྷ་གཉེར་ཙམ་ཡིན་གྱི་མ་རེད། ད་དེ་ནི་ཕྱག་མཛོད་ཡིན་ན་ཐང་ད་དགོན་པའི་ཕྱག་མཛོད་ཙིག་ཟིག་ང་ཆེན་པོ་ཡིན་གྱི་ར། དེའི་ཁོང་རྣམ་པ་གཉིས་ཀ་ཆི་ཟེར་ནས་མགོ་མཇལ་ཁ་མ་གནང་ཟེར། དགེ་འདུན་ཆོས་འཕེལ་དང་པཎྜི་ཏ་གཉིས་ཀ་དེ་ཆི་ཟིག་རེད་ཟེར་དུས། དགེ་འདུན་ཆོས་འཕེལ་གི་རོགས་པ་པཎྜི་ཏ་ཕུ་ལང་རེད་བསམ་ནས་ད་མཇལ་ཁ་མ་གནང་ནས་ཡིན་ཟེར་ནས། ཕུ་ལང་ཟེར་གྱི་སྐད་ཆ་དེ་ཁྱེད་ཅག་གིས་ད་དེང་སང་སྤྱོད་པ་ཉུང་ནི་རེད་ར། གནའ་གི་ཁྱེད་ལོ་ལོན་ཆ་གིས་ཕུ་ལང་ཕུ་ལང་ཟེར་ནི་རེད། ཕུ་ལང་ཟེར་གི་ཕྱག་ལང་བ་ཐམས་ཅད་གི་མྱིང་ཕུ་ལང་ཟེར་ནི་རེད། མགོ་སེར་གི་རིགས་སུ་གཏོགས་པ་ཐམས་ཅད་ད་སྔོན་ཆད་ཕུ་ལང་ཟེར་ནི་རེད། པཎྜི་ཏ་ནི་གདོང་ཡང་ནག་སེ་བ་རྒྱ་གར་གྱི་མི་ཁྲེལ་མེད་ཅིག་ཡོད་པས་ཕུ་ལང་དང་ནོར་དགོས་པ་མི་འདུག་མོད། ཡིད་རྒྱུ་མེད་པས་བདེན་ཟེར། སྤྱིར་བཏང་གི་ཁོང་གི་རོགས་པ་པཎྜི་ཏ་ངོ་ཧ་ར་བལྟས་དུས་ནས་ངོ་ནག་སེ་བ་ཟིག་རྒྱ་གར་གི་མི་ཁྲེལ་མེད་ཅིག་རེད། འདི་ཕུ་ལང་ཟིག་ནོར་དགོས་རྒྱུ་ཙི་སྤྱིར་ན་མེད་གི། མེད་གི། ད་ད་ས་ཆ་གཞན་ན་འགྱོ་མ་མྱོང་ནི་གི་ཕྱག་མཛོད་གི་ཡང་ནོར་སོང་ནོ་བདེན་པ་ཡིན་ནི་རེད། མི་མ་ནོར་དང་ནོར་ཁ་ཡིན་ནི་མ་རེད་ཟེར་ནི་རེད། ས་ཆ་དེ་རྒྱུས་མེད་ཟིག་གི་ད་ཕུ་ལང་ཟིག་རེད་ཟེར་ནི། གང་ལྟར་བོད་གི་རིགས་སུ་མིན་པ་ཐམས་ཅད་པོ་ཕུ་ལང་བྱེད་ཀྱག་ནི་རེད་ར། དེ་ཡང་གནད་དོན་ཟིག་རེད་ར། ཕྱག་མཛོད་དེ་ཕུ་ལང་ཟིག་ཡིན་ན་ཆི་ཟིག་ག་མཇལ་ཁ་མ་གནང་ནི་རེད། དེ་གནད་དོན་ཟིག་རེད། དེ་ཡིན་ན་དེའི་བག་ཆགས་དེ་ཆི་ཟིག་གི་སྐྱེ་ཁྱེར་ཡོང་ནི་རེད། ལོ་རྒྱུས་གི་སྐྱེ་ཡོང་ནི་རེད་ར། ད་རྒྱལ་བ་རིན་པོ་ཆེ་ཁོང་གི་ཕྱི་རྒྱལ་ཟིག་ག་རྩེད་མོ་རྩེ་ནི་ཡིན་གསུང་གི། ཁོང་གི་རྩེད་མོ་ཆི་ཟིག་རྩེ་ནི་ཡིན་ཟེར་ན། སྤྱིར་བཏང་ཁོང་གི་འདི་ནས་འདང་རྒྱབ་བཞག་ཟིག་གི་ཁྱེད་ཅག་གི་མགོ་སེར་གི་རིགས་འདི་ཐམས་ཅད་པོ་འཛམ་བུ་གླིང་འདིའི་ཐང་མི་ལུས་དགུ་ལུས་ཐམས་ཅད་བྱིན་མཁན་ཁྱེད་ཅག་མགོ་སེར་རེད། ཡང་འཛམ་གླིང་འདིའི་ཐོག་ལམ་ཡག་པོ་འཛིན་མཁན་ཡང་ཁྱེད་ཅག་མགོ་སེར་རེད། འཛམ་གླིང་དམག་ཆེན་དང་པོ་ཁྱེད་ཅག་གིས་བརྒྱབ། འཛམ་གླིང་དམག་ཆེན་གཉིས་པ་ཁྱེད་ཅག་གིས་བརྒྱབ། གང་ས་གང་ང་མི་སེར་སྤེལ་རེས་དྲག་པོའི་སྦྱོར་བ་མཚམས་མི་ཆད་པ་འཛམ་བུ་གླིང་སྤེལ་ན་འདྲ་མི་འདྲ་ལས་མཁན་དེ་བདེ་པོ་ཁྱེད་ཅག་མགོ་སེར་རེད། ཡང་དམངས་གཙོའི་ལམ་ཁ་ཟིག་རང་དབང་གི་ལམ་ཁ་ཟིག་འདྲ་མཉམ་བྱེད། མི་རིགས་རང་ཐག་རང་གཅོད་ལ་སོགས་པ་འཛམ་གླིང་བདེ་ལམ་དུ་སྐྱོད་པའི་གི་ལམ་ཁ་འདི་ཐམས་ཅད་པོ་འཛིན་མཁན་ཡང་ཁྱེད་ཅག་གི་མགོ་སེར་རེད། ཁོང་རིགས་ཀྱི་དེ་ཟིག་རྩེད་མོ་རྩེ་ནི་ཡང་སོང་ག་དེ་རིང་སོང་ན་གང་ལྟར་དུས་རབས་19པ་ད་དེ་ཡར་མར་ནས་དབྱིན་ཇི་གི་སྟོབས་ཤུགས་ད་ཤིན་ཏུ་ཆེན་པོ་ཆགས་ཀྱི་ཡོང་ནི་རེད། དབྱིན་ཇི་རྒྱལ་ཁབ་དེང་སང་ད་རྒྱལ་ཁབ་ཆུང་ཆུང་རེད་ལ། རྒྱལ་ཁབ་ཆུང་ཆུང་ཟེར་ན་ས་ཁྱོན་ཆུང་ཆུང་རེད། ད་རྒྱལ་ཁབ་ཆུང་ཆུང་མ་རེད་ད། དབྱིན་ཇི་ཡ་བར་ཟིག་ག་དབྱིན་ཇི་གི་རྒྱལ་ཁབ་དེ་མྱིང་ཟིག་ཡོད་ནི་རེད། ཁུ་རིག་ཆ་གི་ཆེ་བརྗོད་ཆེ་བསྟོད་ཟིག་ཆེ་བསྟོད་དེ་ཆི་ཟིག་རེད་ཟེར་ན། རྒྱ་སྐད་གི་日不落帝国ཟེར་ནི་རེད། ཉི་མ་ནུབ་རྒྱུ་མེད་པའི་རྒྱལ་ཁབ་ཟེར་ནི་རེད། དེ་ཆི་ཟིག་ཡིན་ཟེར་ན་འདི་ནས་ཉི་མ་ནུབ་གི་ཡོད་རུང་དབྱིན་ཇི་གི་རྒྱལ་ཁོངས་ས་ཁོངས་གཅིག་ནས་ཉི་མ་ནུབ་གི་ཡོད་རུང་ས་ཁོངས་གཞན་ཟིག་ག་སོང་ན་དེ་ན་ཡང་གནམ་དཀར་གི་ཡོད་ཟེར་ནི་རེད། དཔེར་ན། རྒྱ་གར་སྐབས་དེ་དུས་དབྱིན་ཇི་གི་མངའ་ཁོངས་རེད། བོད་གི་ད་འབྲུག་རིམ་འབྲས་ལྗོངས་ལ་སོགས་པ་ཕལ་ཆེར་དབྱིན་ཇི་གི་མངའ་ཁོངས་རེད། འབྲུག་ཡུལ་ན་མི་འགྲིག་གི་ཡོད་ན་ཨ་རི་ན་གནམ་དཀར་གི་ཡོད་ནི་རེད་ར། ཨ་རི་ཡང་དབྱིན་ཇི་གི་མངའ་ཁོངས་རེད། སྔོན་ཆད། ལོ་200གི་སྔ་ན། དེ་རིང་སོང་ཙི་གི་དབྱིན་ཇི་གི་ ཆི་ཟིག་གོ་ནོ་རུ་རྒྱལ་ཁབ་དེའི་མངའ་ཁོངས་ན་ཉི་མ་ནུབ་སོང་བ་ཟེར་རྒྱུ་ཟིག་མེད་ཟེར་ནི། དབྱིན་ཇི་གི་མངའ་ཁོངས་གི་ས་ཁོངས་གཅིག་ནས་ཉི་མ་ནུབ་གི་ཡོད་རུང་གཅིག་ནས་ཤར་གི་ཡོད་ཟེར་ནི། འདི་མོ་གི་འཛམ་གླིང་གི་ཐོག་ག་སྟོབས་ཤུགས་ཟིག་རྒྱ་སྐྱེད་མྱོང་ནི་དབྱིན་ཇི་གི། དེའི་སྐབས་ད་ང་ཅག་གི་ཁྱིམ་མཚེས་གི་ད་རྒྱ་གར་དབྱིན་ཇི་གི་མངའ་ཁོངས་ལོ་ཡུན་རིང་བསྡད་ཀྱང་ནི་རེད། དེ་བསྡད་ནི་ད་དེ་ནས་ག་ལེ་ག་ལེ་ནི་བོད་གི་ནང་ཡང་དབྱིན་ཇི་གི་ལག་པ་ད་སྲང་ཁྱེར་འོང་ནི་རེད། སྟོབས་ཤུགས་དེ་རེད་ཡ། ད་ཁོ་ཆོས་ཉིད་འདྲ་འདྲ་ཟིག་རེད་ད། དེའི་ཟིག་དབྱིན་ཇིས་ཐེངས་མ་གཉིས་ཡ་བོད་གི་ཐོག་ད་བཙན་འཛུལ་འདྲ་འདྲ་ཟིག་རེད། ལྷག་པར་དུ་ཐེངས་གཞུག་མ་བོད་ག་བ་ད་རོང་ཧོ་ཕང་གི་ཁྲིད་པའི་དམག་ལྷ་ས་ཐོན་གྱི་རིང་ནི་གོང་ས་སྐུ་ཕྲེང་13པ་རེ་ཞིག་གཟིར་དགོས་ཐུག་སོང་ནི་རེད་ར། དེ་མོ་ཟིག་ནི་གི་སྐབས་དེ་དུས་གི་བོད་ཐམས་ཅད་གི་བསམ་པའི་ནང་དབྱིན་ཇི་གི་ཐོག་དགའ་བོ་གཏན་ཡོད་ནི་མ་རེད། སྐབས་དེ་དུས་ད་མྱི་གི་མི་རིགས་ཟིག་གི་ཐོག་དགའ་མི་དགའ། རྒྱལ་ཁབ་ཟིག་གི་ཐོག་དགའ་མི་དགའ་ཟེར་རྒྱུ་བོ་སོགས་ལོ་རྒྱུས་གི་དུས་རབས་རེ་རེ་གི་སྐབས་གི་གནས་སྐབས་བཤད་རྒྱུ་མིན་ནི་མཐའ་གཅིག་ཏུ་རྟག་པ་ཡོད་བཤད་རྒྱུ་ཡོད་ནི་མ་རེད་ར། གནའ་གི་དུས་སུ་རྒྱ་ནག་ཐང་དང་བོད་གི་འབྲེལ་བ་ཤིན་ཏུ་ལེགས་པའི་སྐབས་ང་ཅག་གི་རྒྱ་བཟའ་ཀོང་ཇོ་གི་མཛད་རྗེས་དང་དེ་བསྔགས་པའི་བོད་གི་བརྩམས་ཆོས་དང་དེ་མོ་མང་ང་བྲིས་ནི་རྒྱ་བཟའ་ཀོང་ཇོ་ཤིན་ཏུ་དགའ་ནི་རེད་ར། ཁ་སང་དེ་རིང་ཡང་མི་རིགས་རིང་ལུགས་ཀྱི་འདུ་ཤེས་ཤུགས་དྲག་པོ་དབང་ནས་ཡང་དེ་དགའ་གི་ཡོད་ནི་མ་རེད། གཞོན་སྐྱེས་མང་ང་ཟིག་དེ་དང་དེ་བཞིན་གྱི་ཁིར་གི་དགའ་བ་དེ་ཡང་ལོ་རྒྱུས་དུས་རབས་ཀྱི་འདི་རིང་འགྱུར་ནི་འགྱོ་གི་འདུག་ནི་རེད། ཁ་སང་དེ་རིང་ང་ཅག་ཡང་ནུབ་ཕྱོགས་ཟིག་བཞག་དུས་ཤིན་ཏུ་དགའ་བོ་ཡོད་ནི་རེད་ར། སྐབས་དེ་དུས་དབྱིན་ཇིའི་མྱི་གི་ཐོག་བོད་ཆ་དགའ་ནི་མ་རེད། བསྟན་དགྲ་ཕུ་ལང་ཟེར་ནི་རེད། ལྷ་ས་ན་རྨང་གཞི་མང་ཡོད་ནི་རེད། རྨང་གཞི་ཐམས་ཅད་ཀྱི་མགོ་ན་ཕུ་ལང་དང་དབྱིན་ཇི་བའི་མགོ་ན་བསྟན་དགྲ་བསྟན་དགྲ་བསྟན་དགྲ་ཟེར་གྱི་ཐ་སྙད་དུ་སྦྱར་ཡོད་ནི་རེད། ད་དེ་མོ་ཟིག་རེད། ད་དེ་མོ་ཟིག་གི་བག་ཆགས་གི་ཡིན་གྱི་རེད་ར། ཕྱག་མཛོད་དེ། དེ་ཡིན་གྱི་རེད་མ་གཏོགས་ཟེར་གོ་ག་དེའི་གཞུག་སུ་སྤྱིར་བཏང་གི་ང་ཅག་གི་རྒྱལ་དབང་སྐུ་ཕྲེང་13པའི་སྐབས། ད་སྤྱིར་ན་ང་ཅག་གི་ག་ལེ་དངོས་གནས་དྲང་གནས་འདང་རྒྱབ་ཙིག་གི་བསྟན་པ་ཕྱི་དར་གི་སྐབས་འདྲ་བ་ཟིག་ན། ད་ང་ཅག་གི་བོད་ཀྱི་ཆོས་རིག་ཤིན་ཏུ་དར་ཟིག་ར། ཆོས་རིག་ཤིན་ཏུ་དར་ཟིག་ད་ཆབ་སྲིད་ལ་སོགས་ཀྱི་སྒྲིག་གཞི་གི་ཐོག་ནས་ད་འཐོར་ཆག་ཧག་གི་ཟུར་འཐོར་སོང་ཟིག་འཐོར་སོང་ན་དེ་ཡང་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་རྒྱུ་རྐྱེན་མང་པོ་ཡོད་གི། བཙན་པོའི་རྒྱལ་རབས་མཇུག་བསྡུས་ནས་ཟང་ཟིང་ལོང་ལོང་གི་དུས་རབས་ཡིན་རུང་ཟིག་ག་དམག་འཁྲུག་མུ་གེ་ལ་སོགས་པ་ད་བྱུང་ཡོད་ཀྱི་རེད་ར། ད་བྱུང་ཡོད་པ་གཏན་འཁེལ་རེད། དཔེར་ན་མྱང་ཆོས་འབྱུང་གི་ནང་ན་གནུབས་སངས་རྒྱས་ཡེ་ཤེས། གནུབས་སངས་རྒྱས་ཡེ་ཤེས་ད་མཁས་པ་ཟིག་རེད་ར། སྐབས་དེ་དུས་མཁས་པ། ཁོང་གི་ཁྱིམ་ཚང་གཅིག་པུའི་ནང་སྐབས་དེ་དུས་བོད་ཀྱི་ཁང་ལོག་གི་སྤྱི་ཚོགས་ཟང་ཟིང་གི་རྙོག་དྲ་གི་ཁྱིམ་ཚང་གཅིག་པུའི་ནང་ཐེབས་པའི་ཤུགས་རྐྱེན་བཤད་ཀྱི་རུང་ན་ཁོང་གི་སྲས་དྲུག་ཡོད་ནོ་ནང་གི་སྲས་བཞི་ཁང་ལོག་གི་ནང་ཤི་སོང་ཟིག་ད། དེ་ཁྱིམ་ཚང་གཅིག་རེད་ར། དེ་དང་དེ་བཞིན་དུ་སྐབས་དེ་དུས་ཀྱི་བཙན་པོའི་རྗེས་ཀྱི་ཟང་ཟིང་ལོང་ལོང་གི་ཁང་ལོང་གི་བོད་ཀྱི་མི་ཚང་རེ་རེ་གི་ཁྱིམ་ཚང་གི་ནང་ཧ་ལས་པ་གི་ད་དཀའ་ངལ་ད་དེ་ཟད་མི་ཤེས་བྱུང་བ་གྱི་རེད། འདི་མོ་ཟིག་གི་ནང་ལོ་ཡུན་རིང་བསྡད་ནི་ད། ད་ཕྱིར་སེམས་ཀྱི་ཐོག་ནས་དེ་ཆི་ཟིག་ནི་ངེས་འབྱུང་ཟེར་རྒྱུ་མ་རེད། ད་སུན་སྣང་སྐྱེས་ནི་ཆོས་དང་རིག་གནས་ཀྱི་ཐོག་ཤུགས་ཆེན་པོ་གཞོལ་རྒྱུའི་དགའ་རྒྱུའི་གི་སེམས་ཁམས་དེ་དུ་གྲུབ་ཡོད་ཀྱི་རེད། དེ་ནས་ཧ་ར་དེ་ཐོག་ཆག་སོང་ཟེར་ར། དེ་ཆག་ཡོད་ན་ད་དེ་ལོ་རྒྱུས་ལེབ་ད་ཡི་རྒྱུ་མེད་གི། ད་དེ་ཧ་ལས་ཀྱི་ཆེ་པོ་མེད་གི། ད་ནས་ག་ལེ་ག་ལེ་ཆག་ཆེ་རུང་ནི་ས་སྐྱ་བའི་དུས་ར་བ་བོད་ཀྱི་ཆེས་མཐོ་བའི་རྒྱལ་པོ་དང་ཆོས་གི་ནང་གི་ཆེས་མཐོ་བའི་བླ་ཆེན་གཉིས་ཀ་མི་གཅིག་གིས་མཛད་པའི་ལམ་སྲོལ་ཟེར་ན་འདྲ་གི་ཆོས་སྲིད་ཟུང་འབྲེལ་གི་ལམ་ལུགས་དེ་ཚུགས་སོང་ཟེར་ད། དེ་ཚུགས་སོང་ན་ཡང་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་མཐུན་རྐྱེན་ན་བལྟས་ན་དེ་ཡང་ཁག་མེད་པ་ལྟ་བུ་ཟིག་རེད་ར། ད་སྐབས་དེ་དུས་སོག་པོའི་སྟོབས་ཤུགས་དེ་ལྡོག་རྒྱུ་ཟིག་དེ་དཀའ་ལས་རེད། འོ་ད་སྐབས་དེ་དུས་སོག་པོའི་སྟོབས་ཤུགས་ལྡོག་ཐུབ་མཁན་ཟིག་ཡོད་མ་རེད། རྒྱ་ནག་གི་སོང་དང་ཅིན་གཉིས་ཀས་ལྡོག་མ་ཐུབ་པ་གཉིས་ཀ་བསྣུབས་ནི་ད་ཆ་ཚང་སོག་པོའི་མངའ་ཁོངས་བསྡུས་བཞག་ནི་རེད། ད་དེ་གི་ཨུ་རུ་སུའི་ས་ཆ་ད་མང་ཤོས་ཕལ་མོ་ཆེ་ཟིག་རེད། ཡུ་རོབ་ལ་སོགས་པ་རྒྱ་གར་ཐམས་ཅད་པོ་སོག་པོའི་མངའ་ཁོངས་བསྡུས་ནི་རེད། ཉི་ཧོང་གི་ཐོག་རྒྱ་མཚོ་ཆེན་པོ་བཅད་བཅག་ནི་ཧ་ར་མ་ཐར་ནི་རེད་སོག་པོ། དེ་དུས་གི་སོག་པོ་གི་རྟ་དམག་དེ་འཛམ་གླིང་གི་ས་གཞི་གི་རི་མོ་འདིའི་ཐོག་རླུང་འཚུབ་ཟིག་འདྲ་ཟིག་མཆིས་སོང་ནི་རེད། ལོ་རྒྱུས་དེའི་ཐོག་ཐ་སྙད་ཟིག་རྒྱ་ཆེ་གི་ཆི་ཟེར་ནི་རེད་ཟེར་ན་蒙古风卷ཟེར་ནི་རེད། སོག་པོ་གི་རླུང་འཚུབ་ཟིག་འདྲ་ཟིག་ལྡང་ཁྱེར་རུང་དེ་བཏུམ་མི་འཇོག་ནི་ཟིག་ཕལ་ཆེར་མེད་གི། ད་དེ་ཡི་སོང་ན་སྐབས་དེ་དུས་བོད་གི་ནང་ང་སོག་པོའི་སྟོབས་ཤུགས་དེ་དེ་དུས་ད་དངོས་གནས་དྲང་གནས་ལྡོག་ཐབས་མེད་པ་རེད། དེ་ལྡོག་ཐབས་མེད་པའི་གི་ལོ་རྒྱུས་གི་གནས་བབ་དེ་ནས་བལྟས་ན་ས་ཆེན་གོང་མ་ཁུ་དབོན་གཉིས་ཀྱིས་བོད་ཀྱི་རྒྱལ་པོ་མཛད་ནི་ད་ཚད་ངེས་ཅན་ཟིག་ནས་མི་རིགས་གཞན་དང་བསྡུར་ན་སོག་པོའི་བོད་དྲག་པོའི་སྟོབས་ཤུགས་བོད་ཀྱི་ཐོག་ཡོང་ག་མ་བཅུག་ཟིག་བོད་ཀྱི་ཐོག་རྒྱ་ལ་སོགས་པ་དང་བསྡུར་ན་ཚད་ངེས་ཅན་ཟིག་ནས་སོག་པོའི་གནོད་པ་དེ་ཤིན་ཏུ་ཆུང་ཆུང་རེད། ཆུང་བའི་མི་ཚད་ཧ་ལས་དགོས་པ་ཟིག་ག་ཟིག་དགོས་ནི་ར། སོག་པོའི་སྐབས་དེ་དུས་ཀྱི་རྒྱལ་པོ་ཐམས་ཅད་ཀྱི་ས་ཆེན་གོང་མ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་ཀ་གུས་བཀུར་བྱས་ནི་ཚད་དེ་ཧ་ལས་པ་ཟིག་རེད། དེའི་གུས་བཀུར་བྱས་ནོ་དེའི་ནང་ན་ཆབ་སྲིད་འདྲེན་ནི་མ་རེད། དེའི་དུ་ཆ་ག་བོད་དེ་དུས་སྟོབས་ཤུགས་ཆུང་ཆུང་ཟིག་རེད། སོག་པོ་དེ་དུས་གནམ་ན་བོ་ནི་ཟིག་དེ་བོད་ད་སྐྲག་མི་དགོས། བོད་ད་དོགས་མི་དགོས། མཆོད་ཙི་མི་དགོས། ཁོང་རྣམ་པ་གཉིས་ཀྱིས་གང་ཟག་གི་ངོ་གི་སྤྱོད་པའི་མཛེས་སྡུག་དང་མཁས་པའི་ཡོན་ཏན་ཏག་ཏག་གི་སོག་པོའི་རྒྱལ་པོ་ཆ་ག་བསྡུས་ནི་རེད། ནང་སོག་གི་ཁ་སང་དེ་རིང་གི་ཐང་ཆེན་ཟིག་ན་སོག་པོ་བློ་འདོན་མཁན་གྱི་མཁས་པ་ཐམས་ཅད་ཀྱི་རྡོ་སྐུ་བཞེངས་ཡོད་གི། ད་ཡེ་ལི་ཁྲུ་ཚ་ཆེན་པོ་སྐབས་དེ་དུས་མཁས་པ་ཐམས་ཅད་ཀྱི་རྡོ་སྐུ་བཞེངས་ཡོད་གི་ཟེར། འདི་ནི་ད་ཨ་རབ་འདྲ་འདྲ་དེ་ནི་མྱི་ཡོད་ས་རེད། རྒྱ་ནག་ཡང་ཡོད་གི་ར། ཡོད་གི། ད་རྡོ་སྐུ་དེ་ཐམས་ཅད་ད་བལྟས་དུས་གཞན་པ་ཐམས་ཅད་པོ་ཡར་ལངས་འདུག་གི། ད་འགྲོ་མགོན་ཆོས་རྒྱལ་འཕགས་པ་ཁེར་རོ་ད་འདུག་གི་ཟེར། བཞུགས་འདུག་གི་ཟེར། དེ་ངེས་ཅན་མཚོན་ཐུབ་གི་ར། སྔ་ན་རྒྱལ་པོའི་སྐབས་གཞན་པ་ཐམས་ཅད་སྔོན་སོང་ནས་ཕལ་ཆེར་ལངས་དགོས་ཀྱི་རེད་ར། འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱལ་པོའི་སོང་ནས་བསྡད་ཆོག་ས་རེད་ད། ད་གི་རྒྱ་གི་མཁས་པ་ཟིག་གིས་ཡང་དེ་དོ་སྣང་ཡིན་ཟིག་ད། དེ་གཞན་པ་ཐམས་ཅད་པོ་ཡར་ལངས་འདུག་གི། འགྲོ་མགོན་འཕགས་པ་བ་སུ་བ་ཁུ་རོ་བསྡད་འདུག་གི། ད་ཆི་ཟིག་ཡིན་ན་ཟིན་ནོ། གང་ལྟར་དེ་ཧ་ལས་པ་ཟིག་རེད། ད་ཡིན་ནའང་དེ་ཡང་ད་གང་ལྟར་བཀོད་པ་མེད་གི། མདོ། འཛམ་གླིང་འདི་འགྱུར་བ་ཆེན་པོ་ཟིག་འགྱོ་ནས་སྐབས་ངི་ཁར་ནས་ཅི་བྱ་ཟེར་རྒྱུ། གཙོ་བོ་ནུབ་ཕྱོགས་ཀ་འགྱུར་བ་སོང་ནི་འཛམ་གླིང་འགྱུར་བ་སོང་ནི་རེད། ནུབ་ཕྱོགས་ཀ་འགྱུར་བ་འགྱོ་རྒྱུ་ལོ་500འི་རིང་བ་སོང་ནི་རེད། རིག་གསར་བསྐྱར་དར་ནས་འགོ་བཟུང་ཁྱེར་རུང་ནི། མ་ར་ཐོན་ཁྱེར་རུང་ནི་དབྱིན་ཇི་གི་ད་གཟི་བརྗིད་གསར་བརྗེ་འདྲ་གི། ད་ནི་ཧྥ་རན་སི་གི་གསར་བརྗེ་ཆེན་པོ། ལྷག་པར་དུ་དབྱིན་ཇི་གི་འདི་བཟོ་ལས་གསར་བརྗེ་སོང་ནི། ད་དེ་ནས་བཟུང་སྟེ་བཟོ་ལས་ལག་རྩལ་འཕྲུལ་ལས་ཅན་ན་ལོག་ནི་འཛམ་གླིང་འགྱུར་བ་ཆེན་པོ་བཟོ་སོང་དུས། དེ་གི་འགྱུར་བ་གི་ཞིག་ཤར་ཕྱོགས་གི་ལུང་པ་སོ་སོའི་ནང་སོང་དུས་དེའི་སྐབས་བ་བོད་ར་འགྱུར་བ་འགྱོ་མ་ཐུབ་ཟིག་ད་བློ་ཕམ་ཆེ་ཤོས་རེད་ད། དེའི་སྔོན་གི་དེ་ཆ་ད་ལེབ་ད་ཆེན་པོ་ཡིན་ན་ཆོག་གི། མ་ཡིན་ན་ཆོག་གི། ཁོ་འཛམ་གླིང་གི་ཆོས་ཉིད་དེ་མོ་ཟིག་རེད་ད་དེ། དེའི་སོང་ཙི་གི་བོད་ད་ཡང་རྒྱ་གར་ར་འགྱུར་བ་འགྱོ་ནོ་ད། རྒྱ་ནག་ནས་སུན་ཙུང་སན་གི་སྣེ་ཁྲིད་ཡེད་ཁྱེར་རུང་ནི། ལྕགས་ཕག་གསར་བརྗེ་བསླངས་ནི་ད། རྒྱ་ནག་གི་ལོ་ངོ་སྟོང་ཕྲག་གཉིས་ལྷག་གཉིས་ཙམ་གྱི་རིང་གི་གོང་མའི་ལམ་ལུགས་མཇུག་བསྡུ་ནི་ད། ལམ་གསར་བ་ཟིན་ན་གྲོགས་གི་ད་ཚ་ཚ་གོར་གོར་སོང་ནོ། འདི་ཐམས་ཅད་ཀྱི་སྐབས་བོད་ད་ཡང་འགྱུར་བ་འགྱོ་རྒྱུའི་འགོ་ཟིག་བཟུང་ནི་རེད། ཤུགས་རྐྱེན་ཟིག་ཐེབས་ནི་རེད་ར། 1911གི་ལོ་རྒྱ་ནག་ནས། ད་ཆི་ཟིག་དགོས་ནི་རེད། གོང་མའི་ལམ་ལུགས་མཇུག་བསྡུ་ནི་རེད། 1912གི་ལོ་གོང་ས་སྐུ་ཕྲེང་13པ་བོད་ནང་ང་བྱོན་ནི། བོད་ནང་ནས་ད་ཁོང་གི་བཅོས་བསྒྱུར་གི་སྒྲོམ་གཞི་མང་ང་གི་འགོ་བཟུང་ཁྱེར་རུང་ཟིག་ར། རེད་ད་དེ་ཕམ་སོང་ཟིག་ད་གོང་ས་སྐུ་ཕྲེང་13པའི་རིང་གི་འགྱུར་བ་དེ་ཐམས་ཅད་པོ་ཕམ་སོང་ནོ། དེ་ཕམ་པ་དེ་དངོས་གནས་དྲང་གནས་གི་གང་ནས་ཕམ་སོང་ནི་རེད་ཟེར་ན། གཙོ་བོ་སྐུ་དྲག་གི་སྟོབས་ཤུགས། གཉིས་སུ་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་ཆོས་ལུགས་ཀྱི་ནང་གི་ད་ང་ཅིག་གི་ཙི་གེ་ཙི་ཁེ་ཕན་རུ་ཚོགས་ཀྱི་སྟོབས་ཤུགས་འདི་གི་འགྱུར་བ་མ་བྱུང་ནི་རེད། ད་ཏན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 ་ཏིག་ཏིག་རེད། ད་དེ་གི་ད་བློ་ཕམ་ཆེ་ཤོས་རེད་བསམ་གི། ད་བཙན་པོའི་རྒྱལ་རབས་མཇུག་བསྡུ་ནས་སྐབས་བ་གི་ཅིག་མཇུག་བསྡུ་སོང་ནོ་དེ་མི་མང་ཟིག་གི་འགྱོ་ད་ཅིག་ཆི་ཟིག་གོ་ནོར་གོ། སྡུག་མེད་འདོན་གི་ཡོད་རེད་དེ། ད་ལྟ་ལོ་ངོ་སྟོང་ཚོ་གཅིག་ད་གཅིག་གི་སྔོན་གི་རེད། ད་གལ་ཏེ་བཙན་པོའི་རྒྱལ་རབས་དར་མའི་ཁྲི་དར་མའི་ཚེ་མཇུག་གི་ཆི་ཟིག་གོ་ནོ་ལོ་རྒྱུས་དེ་དེ་མིན་ཟིག་མིན་གྱི་དབང་དུ་བཏང་རུང་དེ་ལྟ་ག་ནས་ཆི་ཟིག་བྱུང་བ་སུས་ཤེས། ད་མི་ཤེས་གི་ར། ད་ཐམས་ཅད་དམ་མདོར་ཉེ་དུས་སུ་གོང་ས་སྐུ་ཕྲེང་13པའི་སྐབས་དེ་རིང་འགྱུར་བ་འགྱོ་མ་ཐུབ་པ་དེ་བློ་ཕམ་ཆེ་ཤོས་ཟིག་རེད། གོང་ས་སྐུ་ཕྲེང་13པའི་རླབས་པོ་ཆེ་གི་བཞེད་དགོངས་ཐམས་ཅད་མ་འགྲུབ་ནི་རེད། ད་མ་འགྲུབ་དུས་སྐབས་དེ་དུས་ཀྱི་བོད་གོང་ས་སྐུ་ཕྲེང་13པའི་སྐབས་ཀྱི་བོད་ཆི་མོ་ཟིག་རེད་ཟེར་ན། ཆོས་དང་འབྲེལ་བའི་གཙུག་ལག་རིག་གནས་ཡོད་རེད་མ་གཏོགས། དམག་དོན་གྱི་ཐད་ནས་ཆབ་སྲིད་ཀྱི་ཐད་ནས་དཔལ་འབྱོར་གྱི་ཐད་ནས་ཧ་ཅང་རྗེས་ལུས་ཉམ་ཐག་དེ་མོ་ཟིག་རེད། ད་མྱི་ཟིག་གི་ཟ་ཆོག་ཆོག་གི་གོ་རེ་ཟིག་ཐང་ཧོང་དོན་ནི་འདྲ་ཟིག་རེད། དེ་འོང་དུས་ད་ལྟ་ཟ་བསམ་ནི་མང་ཡོད་ཀྱི་རེད་ར། འཇིག་རྟེན་ཁམས་ཀྱི་མྱི་ཐམས་ཅད་པོ་འདོད་པའི་སྲེད་པས་མྱོས་མྱི་ཐམས་ཅད་སྤྱང་ལྟོགས་ལྟ་བུ་རེད་ད། སྤྲང་གི་ལྟོགས་ལྟོགས་དོ་ནི་མང་ཟིག་གི་ལྕེ་ཤ་ལོག་ལོག་ཟིག་ཧོང་བཞག་ད་ཡོན་ཐམས་ཅད་ནས་འཐེན་ཅང་ཡོད་གི་ར། སྐབས་དེ་དུས་ཀྱི་བོད་ཨུ་རུ་སུ། དབྱིན་ཇི། ད་གོ་མིན་ཏང་ལ་སོགས་པ་ཐམས་ཅད་ཀྱི་འཐེན་ཅང་ཡིན་ནི་རེད། ད་སྟོབས་ཤུགས་ཆེན་པོ་གསུམ་གྱི་བར་ནས་འཐེན་ཚོད་ཡིན་ནི་རེད། ད་བརྒྱ་ཆ་100རེད་ར། དེའི་ནང་ནས་ད་དེའི་སྔོན་ན་ད་གོང་ས་སྐུ་ཕྲེང་13པའི་ཡར་ནང་ང་རྒྱ་ནག་གི་མན་ཆང་གོང་མས་བོད་ཀྱི་ནང་ཤུགས་རྐྱེན་ངེས་ཅན་ཐོན་ཡོད་ནི་རེད། གོང་མ་ཆན་ལུང་ནས་ཤུགས་རྐྱེན་ངེས་ཅན་ཐེབས་ཡོད་ནི་རེད། ད་སྐུ་ཕྲེང་13པས་1912གི་ལོ་ནས་མན་ཆང་གི་སྟོབས་ཤུགས་མཐར་སྐྲོད་བྱུང་ནི་རེད། མན་ཆང་གི་སྟོབས་ཤུགས་མཐར་སྐྲོད་ཡིན་ན་བོད་ནང་ན་ཡོད་པའི་མན་ཇུ་གི་རིགས་ཀྱི་དཔོན་པོ་ཐམས་ཅད་པོ་དེ་བཙན་པོ་མ་ཡ་ཁི་རིག་ཆ་གི་ལམ་ལ་དང་འགྲོ་སོང་འདང་སྐྱིད་པོ་ཡི་བོད་ནང་ནས་བདའ་བཞག་ནས་ཐམས་ཅད། ཐ་ན་ཁམས་ཕྱོགས་ཀྱི་ནས་ས་ཆ་ལ་སོགས་པ་མན་ཆང་གོང་མའི་སྟོབས་ཤུགས་མཐར་སྐྲོད་ཡིན་ན་གཙང་མ་ཡི་བཞག་ནི་རེད། གཙང་མ་ཡི་བཞག་དུས་ད་1912ནས་བཟུང་སྟེ་51གི་བར་དུ་རྒྱ་ནག་གི་སྟོབས་ཤུགས་ཡང་བོད་ལ་ཡོད་མ་རེད། ད་ལྟ་དངོས་ཡོད་གནས་ཚུལ་རེད་ར། དངོས་ཡོད་གནས་ཚུལ་རེད། སྟོབས་ཤུགས་ཡོད་མ་རེད། དེ་མེད་དུས་དེའི་བར་དེ་དབྱིན་ཇི། ཨུ་རུ་སུ། རྒྱ་ནག་གི་གོ་མིན་ཏང་ཐམས་ཅད་ཀྱི་བོད་ཀྱི་ནང་སྟོབས་ཤུགས་ཀྱི་ཐོག་ནས་འགྲན་རྩོད་ཡིན་ནམ་འཕྲོག་རྩོད་ཡིན་ནི་རེད། བོད་དུ་ད་ཧར་སི་ཐམས་ཅད་ཀྱི་ཟ་བསམ་ཅིག་གི་ཤ་ཟིག་འདྲ་ཟིག་རེད། ད་དཔེ་བཞག་ན་དེ་མོ་ཟིག་རེད། དེའི་ནང་ནས་སྔོན་མ་ཡི་ལག་པ་སྲང་ནི་ད་ནང་འདི་ཡིན་མཁན་དབྱིན་ཇི་རེད། དབྱིན་ཇི་གི་ཁ་གཡར་ས་ཆི་ཟིག་རེད་ཟེར་ན། བོད་ད་བར་ཚོང་གི་འབྲེལ་བ་འཛུགས་དགོས་གི་ཟེར་ནི་རེད། དབྱིན་ཇི་གི་རྒྱ་གར་གི་སྐུ་ཚབ་གི་བོད་གི་བར་ཚོང་གི་འབྲེལ་བ་འཛུགས་དགོས་གི་ཟེར་ནི་རེད། ད་ཚོང་གི་འབྲེལ་བ་འཛུགས་མཁན་ན་མེ་སྒྱོགས་ཁུར་ནས་ཡོང་མི་དགོས་གི་རེད་ཨ། ད་གི་མེ་སྒྱོགས་ཁུར་མེད་ཟེར་ན་ང་ན་རྩོད་པ་བརྒྱབ་ནི་རེད་གོ། མེ་སྒྱོགས་ཁུར་མ་མྱོང་། མེ་སྒྱོགས་ཁོང་གིས་ཧེ་མ་མྱོང་། རང་གི་ཚོང་བ་ཐམས་ཅད་གི་རང་སྲུང་ཡེད་ཆེད་གི་བུ་གི་ཆེད་གི་ད་གནའ་གི་པུ་ར་འདྲ་འདྲ་དེ་མོ་མ་གཏོགས། འཕྲུལ་མདའ་དེ་མོ་མ་གཏོགས་མེ་སྒྱོགས་ཁུར་མ་མྱོང་། མེ་སྒྱོགས་ཧེ་མ་མྱོང་ཟེར་ནི་རེད། གཞུག་ནས་ལྷོ་ཁ་གི་ཁྱིམ་ཚང་ཟིག་གི་ར་སྐོར་ནང་ནས་དེ་དུས་གི་དབྱིན་ཇི་གི་ལྷག་སོང་ནས་མེ་སྒྱོགས་གི་ཆུ་ཏོག་ཟིག་ལྷག་སོང་ཟིག་དེ་འགྲེམས་སྟོན་ཁང་གི་ནང་ཁྱེར། ད་གང་ལྟར་མེ་སྒྱོགས་ལ་སོགས་པ་ཁུར་ནས་ཡོང་ན་དེ་རིང་ནི་རེད་ཟེར། ད་གང་ལྟར་གང་དེ་མོ་ཟིག་ཁྱེར་འོང་ནི་ད་གོང་ས་སྐུ་ཕྲེང་13པས་ད་ཆི་ཟིག་གོ་མ་ཤེས་ནི་རེད་ར། སོ་སོ་སྟོབས་ཤུགས་ཆེན་པོ་ཆགས་མེད། ད་འདི་ཡི་དུས་ཡོན་ཐམས་ཅད་ནས་དགྲ་གསུམ་བཞི་ཟིག་གི་བར་བཞག་ཁྱེར་འོང་དུས་དགྲ་གཅིག་ག་གྲོགས་སུ་བྱ་རྒྱུ་མིན་ན་ཐབས་ཤེས་ཡོད་ནི་མ་རེད། ད་ཆོས་ཉིད་ཟིག་རེད་ར། དེ་ཡི་སོང་དུས་གུང་ཁྲན་སྐུ་ཕྲེང་13པས་རྒྱ་ནག་ཡང་བྱོན་མྱོང་ནི་རེད། རྒྱ་ནག་ཏུ་དུས་མན་ཆང་གོང་མ་གི་མཇུག་མཇུག་རེད། མན་ཆང་གོང་མའི་མཇུག་གོང་མའི་མཐའ་མཇུག་གི་གོང་མའི་སྐབས་རེད། རྒྱ་ནག་ཡང་བྱོན་མྱོང་ནི་རེད། ཨུ་རུ་སུའི་གོང་མ་ཞིག་ཐུག་ནས་བྱོན་ནི་རེད། ད་ཨུ་རུ་སུ་ད་ཉི་ཧོང་གི་བར་གི་འགལ་བ་གི་གོང་མ་ཁོང་རིགས་ཐུག་མ་ཐུབ་ནི་རེད། ཧ་ཧ་དེ་རྗེ་བཙུན་དམ་པ་རྒྱུན་ནི་ད། ད་གི་དེ་ཡི་སོང་ནི་ད། ད་བར་ནས་ཁོང་རིགས་ཀྱི་ད་གང་ས་ཁེན་དགོ་ནི་ན། གང་ལྟར་འདི་མོའི་སྟོབས་ཤུགས་གསུམ་པོའི་ནང་ནས་གཅིག་ག་ཁེན་དགོ་གི་ད། ད་དུང་མན་ཆང་གོང་མའི་མཇུག་མཇུག་རེད། མན་ཆང་སང་རྒྱ་ནག་ག་ཁོང་རིགས་ཀྱི་མཐུན་འདོགས་དགོ་ནི་ན། དབྱིན་ཇི་ཡང་མཐུན་འདོགས་དགོ་ནི་ན། ཨུ་རུ་སུ་ཡང་མཐུན་འདོགས་དགོ་ནི་ན། གཅིག་སང་གང་ལྟར་གྲོགས་པོ་སྒྲིག་དགོ། ཁོང་རིགས་ཀྱི་དེའི་བར་ནས་ད་ཐག་མ་ཆོད་ད་ཡུན་རིང་བར་དེའི་བར་སྐོར་ར་བརྒྱབ་ནི་རེད། སྐོར་ར་བརྒྱབ་ནི་ད། ཨུ་རུ་སུ་གཅིག་ཧེ་མ་ཐུབ་ནི། ཨུ་རུ་སུ་གོང་མ་ཐུག་མ་ཐུབ་ནི་རེད། རྒྱ་ནག་མན་ཆང་གོང་མ་ཐུག་རྒྱུ་གི་སྐབས་དེ་དུས་ཁོང་རེ་སྐུ་འབུམ་དགོན་པ་ཡོང་ནི་ད་ལོ་གཉིས་ཡ་བཞུགས་གི་འདུག་ནི་སྐབས་དེའི་ལམ་ཁ་རེད། དེ་ནས་རྒྱ་ནག་ག་གཅིག་སོང་དུས། རྒྱ་ནག་གི་མཐའ་མཇུག་གི་གོང་མ་རེད། གོང་མའི་ད་ཚི་ཤི། རྒྱལ་མོ་ཚི་ཤི་ད་དེ་གི་གོང་མ་ད་མཐའ་མཇུག་གི་གོང་མ་དེ་གཉིས་ཀ་རེད། དེ་གཉིས་ཀ་ད་གོང་ས་སྐུ་ཕྲེང་13པ་ཐུག་དགོས་གི་ཟེར་ནི་རེད། ཐུག་དགོས་དུས་ཐུག་ན་ཆོག་ད་ཐུག་དུས་ཕྱག་འཚལ་དགོས་ཟེར་ནི་རེད། ཚི་ཤི་ད་གི་གཉིས་དཔང་དེ་གཉིས་ཀྱིས་ཁོང་གཉིས་ཀ་ཕྱག་འཚལ་དགོས་ཟེར་ནི་རེད། ཁྱོད་བློན་པོ་ཡིན། གོང་མའི་མངའ་ཁོངས་ཀྱི་བློན་པོ་ཟིག་རེད། བློན་པོ་ཟིག་གི་གོ་གནས་ཡིན་དུས་ཐུག་ན་ཁོང་ཅག་ཕྱག་འཚལ་དགོས་ཟེར་ནི་རེད། ད་གོང་ས་གི་ཕྱག་གཏན་ནས་མི་འཚལ་ཟེར་ནི་རེད། གོང་ས་སྐུ་ཕྲེང་13པ་ཆབ་སྲིད་ཀྱི་མིག་རྒྱང་འོག་ནས་དངོས་གནས་དྲང་གནས་གི་ད་སྐྱེས་བུ་ཁྱད་པར་ཅན་རེད་ར། ཁོང་རིག་གི་ད་ཧ་གོ་ནི་རེད། དེ་མིན་ན་དེའི་སྔ་ན་བོད་གི་བླ་མ་མང་གི་གོང་མ་ཕྱག་འཚལ་ནི་རེད། པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་སོགས་ཕེབས་པའི་སྐབས་བོད་ལུགས་ཀྱི་རྐྱང་ཕྱག་འཚལ་ནི་རེད་ར་གོང་མ། ད་གི་སྐུ་ཕྲེང་13པས་ཁོང་གི་ཕྱག་མི་འཚལ་ཟེར་ནི་རེད། སྐུ་ཕྲེང་13པའི་ཐུགས་ཀ་ད་གི་སོམ་ཉི་བཟོ་ཡིན་ན་ཤིན་ཏུ་ཐུགས་ཀ་མ་བབ་ནི་རེད། སྔ་ན་ལྔ་པ་ཆེན་པོ་བྱོན་པའི་སྐབས་ཕྱག་ཟིག་འཚལ་དགོས་རྒྱུ་ཕར་ཞོག་ད་གོང་མའི་སྣེ་ལེན་དེ་མོ་ཟིག་ཟེར། ལྔ་པ་ཆེན་པོ་ཁོང་ཉིད་ཨ་ན་མ་ན་རེད་ར། གོང་མ་ཧྲིན་ཀྲིའི་སྐབས་ལྔ་པ་ཆེན་པོ་བྱོན་པའི་སྐབས་ཧྲིན་ཀྲི་ད་རུང་ལམ་ནང་སར་བསུ་ནས་ཡོང་ཟེར། ད་ཁོང་ཨ་འདི་རིགས་ཕྱག་འཚལ་ཟེར་ག་གི་ད། ཕྱག་འཚལ་དགོས། ཕྱག་མ་འཚལ་དུས་ཐུག་མི་ཐུབ་ཟེར་ནི་རེད། ཡིན་གཅིག་མིན་གཉིས་ཕྱག་འཚལ་དགོས་ཟེར་དུས་དོན་དག་དེ་སྐལ་བ་ཟིག་གི་ཚེ་ནོག་ནི་རེད། དེའི་ནོག་ནི་སྐབས་13པའི་ཐུགས་ཀ་ཆི་ཤར་ནི་རེད་ཟེར་དུས། ད་སོ་སོ་སྟོབས་ཤུགས་ཟིག་མེད་ཙི་གི་མྱི་སྔུན་ནས་འདི་མོ་གི་དཀའ་ངལ་ཟིག་རིག་དགོས་གི་བསམ་ཁྱེད་གི་དེ་མོ་གི་ཐུགས་ངལ་ཟིག་སེམས་མ་འཁྲུངས་འོང་ད་ཟེར་ག་ད་ནི་མཐའ་མཇུག་བཀོད་པ་མེད་སོང་ནི་ད་གོང་ས་སྐུ་ཕྲེང་13པའི་དེ་ནོག་ནི་རེད་གོ་རབ་ཟིག་གི་ཚེ། ནོག་ནི་མཐའ་མཇུག་བཀོད་པ་མེད་སོང་ནི། གོང་མ་ཐུག་དུས་ན་བོད་གི་ལུགས་གི་ཕྱག་འཚལ་མི་དགོས་ཀྱི། རྒྱ་ནག་གི་ལུགས་གི་པུས་མོ་གཉིས་ཀྱི་ཐོག་པུས་མོ་གཡས་ཀྱི་ཐོག་མར་ཙོག་ཙམ་ཟེར་གྱི་ཕྱག་དམ་འཚལ་གྱི་ཁས་བླངས་ནི་རེད། དེ་ཡིན་ན་གོང་མ་གཉིས་ཀ་ཐུག་ནི་རེད། དེ་མ་ཡི་བཀོད་པ་མེད་ནི་རེད། ད་ནི་དངོས་སུ་དེ་ཟིག་ཅིག་ཐུག་ནི་རེད། ད་ཐུག་ནི་ཞིག་ཐུག་དུས་གོང་ས་སྐུ་ཕྲེང་13པའི་དང་ཕྱིན། ད་མན་ཇུ་ད་རྒྱ་ནག་བོད་གཉིས་བར་ན་སྤྱིར་བཏང་གི་ཡོན་མཆོད་གི་འབྲེལ་བ་ཡོད་གི་ར། དང་ཕྱིན་ད་དབྱིན་ཇི་ཡིན་ན་འདྲ་སོག་གཞན་པ་ཁོང་ཅག་ག་གནོད་པ་ཡེད་རྒྱུ་ན་འདྲ། ཡང་ན་ནང་གི་དོན་དག་ཆེ་བོ་དུས་ཁོང་གི་ཐད་ཀ་ནས་མྱི་བཏང་ནི་ད་རྒྱ་ནག་གོང་མ་བར་འབྲེལ་བ་ཡིན་ན། དེ་ཡེད་དགོས་གི་ཟེར་ནི་རེད། དེ་ཡེད་དུས་ད་གཏན་ནས་མི་ཆོག་ཁྱོད་སྔོན་མ་ཆེ་ཡ་ལྷ་ས་ན་བསྡད་དོ་ནི་བོད་དོན་བློན་ཆེན་ན་དོན་དག་ཤོད་ད་དེའི་ཁོ་ཡ་རེ་བཤད་སྐབས་ཅིག་མིན་ན་ངེད་གཉིས་འདི་རིགས་ཐད་ཀ་ནས་བཤད་རྒྱུ་མེད་ཟེར་ནི་རེད། དེ་ནས་ད་སྐུ་ཕྲེང་13པ་ཐུགས་ཤིན་ཏུ་ཕམ་ནི། སུ་ར་འོང་ཁྱེད་རང་ནི་ད་དུས་ཁ་པར་ཡོད་ནི་མ་རེད། ད་ཏར་འཕྲིན་ཡོད་ནི་རེད། རྒྱ་སྐད་ཀྱི་电报ཟེར་རྒྱུ་དེ་ཡོད་ནི་རེད། ལམ་སང་ཡར་ལྷ་ས་ཡར་电报བརྒྱབ་ནི། སྔོན་ན་དབྱིན་ཇི་གི་ཕྱོགས་ག་དགའ་རྒྱུ་གི་བློན་ཆེན་ཆ་ཚིག་དེ་དུས་བཟང་བཙོན་འདི་ཟིག་བཙོན་ན་བཟུང་དོན་རེད། བཤད་སྒྲ་ཆེན་པོ་རེད། ཐམས་ཅད་པོ་ངོ་བ་ཞོག་ཟེར་ནི་རེད། ཁོང་གི་ད་དབྱིན་ཇི་གི་ཕྱོགས་ཧ་ར་ཐག་ཉེ་བོ་ཡེད་རྒྱུ་ནི་ད་སེམས་ཐག་རྦད་ཆོད་ཡིན་བསམ་ནི་ཁོང་གི་ཐུགས་ཀ་དེ་ཐག་བཅད་ནི་རེད། དེ་ཐག་བཅད་རུང་ནི་ཡར་བོད་ནང་གཅིག་ཡོང་ནི་ན་ད་རུང་རྒྱ་གར་དེ་བར་གཅིག་འགྲོ་དགོས་བྱུང་ནི་ད་གང་ལྟར་ལོ་རྒྱུས་དེ་མི་བཟང་བཟང་རེད་ད། ཡིན་ན་ཡང་མདོ་སུ་ར་དུ་ཁྱེད་རང་འདུག་དབྱིན་ཇི་གི་ཐེངས་མ་གཉིས་ཡ་བོད་གི་ཐོག་བཙན་འཛུལ་རེད། དེ་མིན་ནི་བོད་གི་མྱི་ཐམས་ཅད་གི་སྐབས་དེ་དུས་བསྟན་དགྲ་དབྱིན་ཇི་ཟེར་ནི་མ་དགའ་ཡོད་ནི་རེད་ར། ད་འདི་ཕྱག་མཛོད་དེའང་དེ་མོ་གི་བག་ཆགས་ས་ཡིན་གྱི་རེད། ད་མིན་ན་ཕུ་ལང་གི་རིགས་སུ་གཏོགས་པའི་རྒྱལ་ཁ་དམག་ནང་དུ་སྐད་ཆ་དེ་ཡོང་དོན་མེད་གི་ར། དེ་མི་རེད། རྒྱ་གར་ནུབ་བྱང་གི་མི་ཕལ་ཆེར་ནི་སྐྲ་ནག་སེར་གྱི་ཁྱད་ཙམ་མ་གཏོགས་ཤ་མདངས་ལུས་ཀྱི་ཆགས་གཞི་གང་ཐད་ནས་ཡུལ་གཞན་དུ་ཕྱིན་ནས་ཨུ་རུ་སུའི་མི་སོགས་དང་ངེས་པར་ནོར་འགྲོ་བ་ཙམ་སྣང་ཟེར། རྒྱ་གར་གི་ནུབ་ཕྱོགས་དང་བྱང་ཕྱོགས་གི་མི་ནུབ་བྱང་གི་མི་ཕལ་ཆེར། ད་འདི་ཅག་གི་སྐྲ་ནག་པོ་རེད། རྒྱ་གར་བ་ཆ་ཕ་ལང་ཅག་གི་སྐྲ་སེར་རོ་རེད། དེ་ཙམ་མ་གཏོགས། ལུས་ཀྱི་ཆགས་གཞི་དང་ཤ་མདངས་སོགས་གང་གི་ཐད་ནས་ཡིན་རུང་ཨུ་རུ་སུའི་མྱི་ཟིག་ག་ནོར་འགྱོ་རྒྱུ་ནི་འདྲ། དེ་མོ་ཟིག་རེད་ད་གསུང་གོ། ད་སྤྱིར་ན་མྱི་རྒྱུད་ཀྱི་ཐོག་ནས་དེ་ཚིག་གི་རྒྱ་གར་གི་མྱི་རྒྱུད་དང་ཡོ་རོབ་ཀྱི་མགོ་སེར་གྱི་མྱི་རྒྱུད། ད་རྒྱ་གར་གྱི་མྱི་ཐམས་ཅད་པོ་མ་རེད། རྒྱ་གར་གྱི་ནང་གི་བྲམ་ཟེ་གི་མྱི་རྒྱུད་ཨ་རི་ཡ་ན། རྒྱ་སྐད་ཀྱི་ཡ་ནི་ཨན་རན་ཟེར་ནི་རེད། གི་ཅིག་གི་ཨ་རི་ཡ་ན་ཟེར་ནི་རེད། ད་བོད་སྐད་ཀྱི་ད་ཨ་རི་ཡ་ན་ཟེར་རྒྱུ་སུ་ར་བསྒྱུར་ཆེན་མོ་འཕགས་པ་ཟེར་ནི་རེད། འཕགས་པའི་མི་རིགས་ཟེར་ནི་རེད། ད་གི་ཅིག་གི་རྒྱ་གར་འཕགས་པའི་ཡུལ་ཟེར་གི་འདུག་རྒྱུ་སོ། གཉིས་ན་སྐྱེས་བུ་དམ་པ་བྱོན་པའི་ཡུལ་སོ་རེད། ད་གཉིས་ནི་འདི་གི་མི་རིགས་དག་གི་རྟགས་ཁྱེར་འོང་ནི་ཡིན་ཟེར་ནི། རྒྱ་གར་འཕགས་པའི་ཡུལ། དེའི་གི་མྱི་རྒྱུད་ད་ཡོ་རོབ་ཀྱི་མྱི་རྒྱུད་གཉིས་ཀ་གཅིག་རེད། མྱི་རྒྱུད་གཉིས་ཀ་ཁུ་རིག་ཅག་གི་འབྱུང་གནས་ནི་འགྲོ་ཨུ་རུ་སུ་གི་འདི་དེང་སང་གི་ཀའོ་ཅག་སོ་ཟེར་སོ་ཕལ་ཆེར་དེ་ཟིག་ཡིན་ས་རེད། དེ་ཟིག་ནས་ཡ་ར་ག་ལེ་ཡ་ད་རྒྱ་གར་གི་ལོ་རྒྱུས་འོག་ནས་ཡོང་ནི་རེད། ད་ཡེ་ཤོག་འདི་ནས་ཡེ་ཤོག་ད་ད་ནི། ཇོ་ནང་ཀུན་མཁྱེན་གྱིས་རབ་འབྲིང་དུ་ཤཱནྟི་པའི་བརྟག་གཉིས་ཀྱི་འགྲེལ་བ་དང་དགྲ་ནག་གི་རྒྱུད་སོགས་ཇོ་བོའི་མཚན་གཤམ་དུ་བྲིས་པ་མང་པོ་གཟིགས། མགོ་ནས་ཕྱོགས་གཉིས་ཚམ་ཚོམ་མེད་པར་ཤར་གྱི་དོན་སོགས་གསུངས་པས་བདེན་ན་རྒྱ་དཔེ་དེ་ལ་སོགས་པ་ཡིན་འདུག། ཇོ་ནང་ཀུན་མཁྱེན་གྱིས་ཆི་ཟིག་གསུངས་ཡོད་གི་ཟེར་ན། ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་རེད་ར། ཇོ་ནང་ཀུན་མཁྱེན་གྱིས་ཆི་ཟིག་གསུངས་ནི་རེད་ཟེར་ན། ཁོང་རབ་འབྲིང་ང་བྱོན་དུས་ན། རབ་འབྲིང་ནས་ཁོང་གི་ཤཱནྟི་པའི་བརྟག་གཉིས་ཀྱི་འགྲེལ་བ་ཁོང་གིས་རིག་མྱོང་ཐལ། དེའི་མི་ཚད་དགྲ་ནག་གི་རྒྱུད་ལ་སོགས་པ་འོག་ན་ཇོ་བོའི་མཚན་འཇམ་འདི་ད་ཇོ་བོའི་དཔེ་ཆ་ཡིན་ཟེར་ནི་ད། དེ་མོ་ཟིག་བྲིས་བཞག་ནི་ཟིག་ཁོང་གིས་རིག་ཐལ་ཟེར་ཡོད་གི་ཟེར། དེ་མི་ཚད་མགོ་ནས་ཁོང་གི་ཕྱོགས་གཉིས་ཚམ་ཚོམ་མེད་པར་དོན་ནས་དེ་མོ་ཟེར་ཡོད་གི་ད། དེ་བདེན་ན་ཟེར་ནི་རེད། འདི་ནས་རབ་འབྲིང་ན་རྒྱ་དཔེ་རེ་ཡོད་གི་ད། ཁོང་ཉིད་མི་བསྟན་ཟེར་རྒྱུའི་རྒྱ་དཔེ་ཡ་ད་དེ་སོ་ཡིན་རྒྱུ་རེད་ཟེར་ཡོད་གི། འདི་བདེན་ན་ཟེར་དགོས་དོན་ན་རྒྱུ་མཚན་ཡོད་ནི་རེད་ར། བདེན་ན་ཟེར་དགོས་དོན། ལོ་རྒྱུས་ཀྱི་ནང་བྱུང་ཚུལ་ཆི་ཟིག་རེད་ཟེར་ན་འདི་རེད། འོན་ཀྱང་ཇོ་བོ་གྲོངས་པའི་རྗེས་སུ་ཕྱག་དཔེ་རྣམས་འབྲོམ་གྱིས་རྒྱ་གར་དུ་བརྫངས་ཞེས་རྣམ་ཐར་ལས་བྱུང་བས་མང་བོ་རང་ནི་མེད་ངེས་ཟེར། ཇོ་བོ་སྐུ་གྲོངས་པའི་རྗེས་སུ་ཇོ་བོའི་ཅ་ལག་ཐམས་ཅད་ཀྱི་ནང་ནས་ ཇོ་བོ་འཇམ་པའི་རྡོ་རྗེ་ལ་སོགས་པ་འདི་འོད་སྟོང་འདི་རབ་འབྲིང་འབྲོམ་སྟོན་པ་གནང་ནི་རེད། ཁོང་གིས་བཟུང་ནི་རེད་མ་གཏོགས་ཇོ་བོ་ཁོང་རིག་གི་ཕྱག་དཔེ་རྒྱུན་གི་ཉར་ཚགས་གནང་འདུག་གི་ཕྱག་དཔེ་ཐམས་ཅད་པོ་བདག་ཡིན་ནི་རྒྱ་གར་ར་དགོན་པའི་ནང་འབྲི་ཀ་མ་ལ་ཤཱི་ལའི་འབྲོམ་སྟོན་པས་བསྐུར་བཞག་ནི་ཡིན་ཟེར་ལོ་རྒྱུས་ནང་དུ་བྱུང་ཡོད་གི་ཟེར། དུ་བྱུང་ཡོད་དུས་ཇོ་བོའི་མཚན་ཞུས་པ་བཀོད་ཅིག་ནས་དཔེ་ཆ་དུ་ཁོང་རིག་གི་གཟིགས་ནོ་དུ་ཨེ་བདེན་ན་ཟེར་ནི་བདེན་ན་ཟེར་ཅིག་གི་ཚིག་དགོས་དོན་དུ་འདི་མཐོང་ནི་རེད་ར། རེད་ད། ད་མང་ཆེ་བ་ཡར་བསྐུར་བཞག་ནོ་མ་དཔེ་ཆ་རེ་གཉིས་ལྷག་སྲིད་གི་རེད། ད་ལྟ་100%ཐམ་པ་སྲིད་གི་རེད་ར། ད་དུ་སྲིད་གི་རེད་བསམ་གི། མང་པོ་རང་ནི་མེད་ངེས། ཁོ་ཚོས་རྒྱ་དཔེ་བྲིས་པ་མི་ཁུར་ཆུང་ངུ་ལོང་བ་ཙམ་ཡོད་ཟེར། ད་ཁུ་རིག་ཅིག་གིས་བཤད་ཚིག་གི་འདི་ན་རྒྱ་དཔེ་ཟིག་ལྷ་ན་ལོག་ལོག་གིས་བཞག་ན་མྱི་ཟིག་གི་ཁུར་བོ་ཆུང་ཆུང་ཟིག་གི་ཚད་འདྲ་འདྲ་འདི་མོ་ཟིག་ཡོད་ཟེར་གོ་གི་ཟེར་གོ་གི། གཞན་གསུང་རབ་ཀྱི་གླེགས་བམ་ཁྲི་ཕྲག་འགའ་ཙམ་བརྒལ་བ་ལྷ་ཁང་དུ་བཞུགས་པ་དེ་ཀུན་བླུན་པོ་མང་བོས་རྒྱ་དཔེ་ཡིན་པར་དགོངས་མོད། བོད་དཔེ་ཁ་རྐྱང་ལས་མེད། དེའི་མི་ཚད་སྤྱིར་བཏང་གི་ད་དེ་ལས་གཞན་དུ་རབ་འབྲིང་ན་གསུང་རབ་གླེགས་བམ་ཁྲི་ཕྲག་མང་བོ། གླེགས་བམ་ཁྲི་ཕྲག་བརྒལ་བསྡད་ནི་ཟིག་ནང་ན་ཡོད་གི། ཡོད་གི། ད་ཅང་མི་ཤེས་ནི་ཐམས་ཅད་གི་འདི་ཐམས་ཅད་པོ་རྒྱ་དཔེ་རེད་བསམ་འདུག་གི། མི་དོན་གྱི་བོད་དཔེ་རྐྱང་བ་རེད་ཟེར། བོད་དཔེ་ཁ་རྐྱང་ལས་མེད་ཟེར། ད་དེ་ཚོ་གོ་གི་ར། རྒྱ་དཔེ་ནི་ཕལ་ཆེར་ཏཱ་ལའི་ལོ་མར་བྲིས་པའི་ཏཱ་ལའི་ལོ་མ་དེ་གཞུང་དུ་སོར་གསུམ་བཞི་ལས་ལྷག་པ་མི་ཡོང་བས་སྣེ་གང་རུང་བྱེད་ནུས་པ་ཙམ་ལས་གཞུང་ཆེན་པོ་གང་ལ་ཨང་ཟེར། འདི་གི་རྟགས་གཙོ་བོ་ཟིག་ཆི་ཟིག་རེད་ཟེར་ན། རབ་འབྲིང་ལ་སོགས་པའི་གསུང་རབ་གླེགས་བམ་ཐམས་ཅད་དང་ལྟོས་ད་ཁ་བྱང་ཆེན་པོ་མཐུག་པོ་འདི་མོ་ཡོད་ག་གསུང་གོ་ནི་རེད་ད། ད་གི་རྒྱ་གར་གི་དཔེ་ཆ་ཡིན་ཚིག་གི་ཏཱ་ལའི་ལོ་མ་གི་ཐོག་བྲིས་ཡོད་ནི་རེད། གནའ་གི་དུ་ཧ་ར་སྣེ་ཙིག་རེ་རིང་ཐུབ་རྒྱུ་མ་གཏོགས་གཞུང་གི་ཐོག་ནས་ད་སོར་མོ་གསུམ་དང་བཞི་དེའི་ཡན་ཟིག་ཧིག་གི་ཡོད་ནི་མ་རེད་ཟེར། ད་ཏཱ་ལའི་ལོ་མ་གི་ལོ་མ་དུ་སྤྱིར་བཏང་དེ་མོ་མཐུག་པོ་ཟིག་མ་རེད། རེད། ད་བཙོ་སྦྱང་ཡིན་ན་ད་ཅིག་ལས་དགོས་གི། ད་གི་བརྙན་འཕྲིན་གི་ནང་ན་ད་ལས་དགོས་ནི་ཟིག་འབར་མ་ནི་བརྙན་འཕྲིན་གི་ནང་ན་དེ་མོ་དངོས་བཤུས་ཟིག་རིག་མྱོང་། ད་ད་ཅིག་བཙོས་འདྲ་མི་འདྲ་ཟིག་མདོར་ན་ཕྲ་གི་ཟིག་ཤིང་ཏཱ་ལའི་ལོ་མ། ཤོག་བུ་མ་དར་གོང་ང་། ད་ཤོག་བུ་ཡོངས་ཁྱབ་མ་དར་གོང་ང་འཛམ་བུ་གླིང་འདི་འཛམ་བུ་གླིང་ན་དཔེ་ཆ་གི་ལུགས་སྲོལ་མི་འདྲ་བ་གསུམ་ཡོད་ནི་རེད། དཔེ་ཆ། ཡུ་རོབ་པ་ཐམས་ཅད་ཀྱི་དཔེ་ཆ་དེ་ཆི་ཟིག་གི་ཐོག་བྲིས་ནི་རེད། ཡི་གེ་དེ་ཆི་ཟིག་གི་ཐོག་བྲིས་ནི་རེད་ཟེར་དུས་ལུག་གི་པགས་པ། ལུག་གི་པགས་པ་སྲབ་བོ་ཡིན་འདི་རེད། སྲབ་བོ་ཡིན་ན་བཞར་ནི་ད་སྲབ་བོ་སྲབ་བོ་ཡིན་ན་ད་ཁིར་ཆ་ལས་བཏང་བ་རྒྱུ་ར། དེ་ཡིན་ན་དེ་ནི་ཏོ་ཟངས་མ་གི་འདི་རེད་ཧིག་ནི་ད་ཆོག་དེ་ཡིན་ན་ལུག་གི་པགས་པའི་ཐོག་བྲིས་ནི་རེད། ཡུ་རོབ་པ་རྣམས་ཀྱིས་མགོ་སེར་ཆ་གིས། རྒྱ་གར་ར་རྣམས་ཀྱིས་ཤིང་ཏཱ་ལའི་ལོ་མ་གི་ཐོག་བྲིས་ནི་རེད། ཤིང་ཏཱ་ལའི་ལོ་མ་ཐོག་རྒྱ་ནག་གི་ཆི་ཟིག་ནི་རེད། སྨྱུག་མ། སྨྱུག་མ་ཕྲ་གི་འདི་རིགས་བཞར་འདི་ནི་ད་དུ་ཧིག་ནི་བསྟར་ནི་ད་སྨྱུག་མའི་ངོ་མ་ར་འདི་རིགས་བྲིས་ནི་རེད། རྒྱ་ནག་གི། དུ་འཛམ་གླིང་གི་ཐོག་གི་དཔེ་ཆ་གི་སྲོལ་མི་འདྲ་བ་གསུམ་པོ་དེ་རེད། དེའི་ནང་ནས་ད་ལྟ་ང་ཚོས་རྒྱ་ཁྱབ་ཏུ་སྤྱོད་རྒྱུ་གི་དཔེ་ཆ་གི་རྣམ་པ་འདི་ཡོ་རོབ་གི་མགོ་སེར་ཆ་གི་ལུག་གི་པགས་པ་གི་དུ་ངི་ན་གྲུ་བཞི་མ་ཡིན་འདི་རེད་ནི་གི་དུ་ཡོངས་ཁྱབ་པ་དར་སོང་ནི་རེད་ར། མགོ་སེར་ཆ་རིག་པ་སྐྱོང་བ་རེད། ཆི་ཟིག་ལས་ན་འཛམ་གླིང་ཅན་ན་ཆགས་འཇོག་རྒྱུ་དེ་མོ་ཟིག་རེད། ད་དུ་ཆ་དུ་སྟབས་བདེ་བོ་ཏག་ཏག་ལས་འཇོག་གི་ར། དུ་གི་རྒྱ་གར་གི་ཤིང་ཏཱ་ལའི་ལོ་མ། རྒྱ་གར་ནས་རེད། ད་གི་རྒྱ་ནག་གི་སྨྱུག་མ་རེད། དེའི་གཞུག་ནས་ཤོག་བུ་དར་བཞག་ནི་རེད་མ་གཏོགས་དེའི་སྔ་ན་དེ་རེད། དེ་ཙམ་མ་གཏོགས་ཡང་ཅིག་སྤྱིར་ན་ངར་ཆ་ག་གོམས་པའི་དབང་གིས་རྒྱ་གར་ནས་ཤིང་ཏཱ་ལའི་ལོ་མ་གི་ཐོག་བྲིས་ནོ་ད་གླེགས་བམ་ཆེན་པོ་འདི་ཅིག་མཆོད་ཁང་དང་ལྷ་ཁང་དགོན་པ་དེ་ཚོའི་ནང་བརྩིགས་ན་ལྷག་པར་དུ་ཅིག་ཕྱག་འཚལ་བའི་ཡུལ་དུ་མགོ་ལྟེབ་དང་གཉིས་ཀའི་ནང་ནས་དེ་ཅིག་སེམས་ནང་ཟིག་སྐྱིད་པོ་ཟིག་རེད། དེ་100%ཐམ་པ་རེད་མ་གཏོགས་ལ་ལ་ཟིག་གི་ཡང་མགོ་ལྟེབ་གི་ཐོག་ནས་གསུང་རབ་བཏོན་ན་ཕན་ཡོན་ཡོད་མེད་ལ་སོགས་པ་དེ་མོ་བཤད་མཁན་ཡོད་གི་ཟིག་ད་དེ་དངོས་གནས་ཅིག་སྙིང་པོ་ཡོད་རྒྱུ་མ་རེད་བསམ་གི། ད་དེ་དཔེ་ཆ་གི་སྲོལ་ཟེར་ནོ་དེ་འཛམ་གླིང་གི་ལུང་པ་སོ་སོའི་ནང་གི་སྲོལ་མི་འདྲ་བ་གསུམ་གི་ཐོག་ནས་དེ་རིགས་ཐོར་ཁྱེར་འོང་ནི་ཟེར་ནོ། ད་བྱིན་རླབས་ཡོད་མེད་མགོ་ལྟེབ་ཡོད་མེད་ཙམ་གི་ཐོག་དེ་ཐུག་ཡོད་རྒྱུ་མ་རེད་བསམ་འདུག་གི། ཡིན་ན་ཡང་ད་གོམས་པའི་བག་ཆགས་མཐུ་བཙན་པོ་རེད་ར། ང་ཅིག་དཔེ་ཆ་ལྟ་དགོས་དུས་འདི་ཤིན་ཏུ་སྟབས་བདེ་མོ་རེད། འདི་སྟབས་བདེ་མོ་རེད། ཐམ་རྒྱག་མི་དགོས་གི། ཆི་ཟིག་གི་ཐོག་ནས་སྟབས་བདེ་མོ་རེད་མ་གཏོགས་ཡང་ཅིག་ལྷ་ཁང་དང་དེ་མོ་གི་ནང་བཞེངས་རྗེས་ཡང་སྣ་རིང་དུ་ཅིག་སེམས་ཟིག་སྐྱིད་པོ་ཟིག་རེད་ཡ་ར། ཕྱག་འཚལ་བའི་ཡུལ་དུ་དེ་རེད་མ་གཏོགས་སྤྱིར་ན་བྱིན་རླབས་དང་དེ་ཚོའི་ཐོག་ནས་ཁྱད་པར་ཡོད་རྒྱུ་མ་རེད། དེ་མོ་བསམ་གི། ད་དུ་ཤིན་ཏུ་ལྐོག་གྱུར་དྲི་མི་ཞིག་ར། དེ་མོ་རེད། དེ་ནས་སྣེ་གང་རུང་བྱེད་ནུས་པ་ཙམ་ལས་གཞུང་ཆེན་པོ་གང་ལ་ཡོང་ཟེར། རྗེ་མི་ལའི་ཕྱུགས་རྫི་ལ་མར་པ་འདྲི་སྐབས་ཟེར། བུ་ཆུང་དར་མ་མདོ་སྡེས་ཀྱང་ཨོ་ངེད་ཀྱི་ཕ་ཇོ་ལ་ཟེར་བ་ཡིན་པ་འདྲ་ཟེར། རྗེ་བཙུན་མི་ལ་རས་པས་མར་ལོ་ཙཱ་བ་མར་མཉེ་དང་བཙལ་ནི་སོང་དུས་ན་ཕྱུགས་རྫི་དྲིས་དུས་ན་གི་གཉིས་ཀྱི་རྗེ་བཙུན་མར་པའི་སྲས་དར་མ་མདོ་སྡེ་དང་རྗེ་བཙུན་མི་ལ་ཐུག་ནི་རེད་ར། ད་གི་རྗེ་བཙུན་མི་ལས་མར་པ་གི་ལོ་རྒྱུས་དྲིས་ནི་དེ་མོ་ཡོད་དུས། བུ་ཆུང་གིས་ཆི་ཟེར་ཟེར་ན། ཨོ་ངེད་ཀྱི་ཕ་ཇོ་ལ་ཟེར་ར་ཡིན་པ་འདྲ། དེ་ཡིན་ན་རྒྱ་གར་ནས་བོད་དུ་ཁྲ་ལ་རུང་བ་མང་པོ་ཆུ་མ་ལ་བཀར་ནས་འོང་བ་ཞིག་ཡོད་ཅེས་སྨྲས་པ་ཡིན། ད་དེ་དུས་དར་མ་མདོ་སྡེ་ཁོང་གི་ཕ་རྒན་ཟེར་གོ་ནི་ཨེ་ཡིན་ན། དེ་ཡིན་ཟིག་གི་རྒྱ་གར་ནས་བོད་དུ་ཁྲ་ལ་རུང་བ་མང་བོ་ཟིག་ལ་བཀར་ནས་ཡོང་གི་འདུག་ནི་ཟིག་ཡོད་ཟེར་བཤད་དོ་གི་ཟེར། ད་དགེ་འདུན་ཆོས་འཕེལ་གིས་དག་གསུང་གོ་ནི། ད་ཁོང་ར་ཤེས་བྱ་རྒྱ་ཆེན་པོ་ར་ཆི་ཟིག་གི་ད་ནས་ན་ཅིག་ཟིག་གྲངས་ཆེ་རུང་དེ་ནང་དེ་གི་གང་ལྟར་མདོ་ལེགས་སྦྱར་གི་དཔེ་ཆ་ཟིག་བརྗོད་དུ་དེ་མོ་ཕྲ་གི་ཟིག་ཡིན་ཟེར་ནོ་དེ་བཤད་གོ་ནི། རྒྱ་དཔེའི་སྐོར་མང་པོ་འོག་ཏུ་འཆད་པར་བྱའོ། རབ་འབྲིང་དཀོན་གཉེར་རྣམས་ཀྱིས་རྟེན་བྱས་བྱས། སྐོར་ལམ་གྱི་ཤུག་སྡོང་གཉིས་ལ་འདི་ཙན་དན་དཀར་པོ་དང་འདི་དམར་པོ་ཡིན་ཟེར། པཎྜི་ཏས་ཙན་དན་ནི་ས་དྲོད་ཤིན་ཏུ་ཆེ་ས་དགོས་པའི་ཡུལ་དབུས་ནའང་མེད་པར་ལྷོ་ཕྱོགས་འབའ་ཞིག་ན་ཡོད་པས་འདིར་ག་ལ་འོང་ཞེས་འཁྱེར་དགོས་ཞེས། དེ་ནས་རབ་འབྲིང་གི་དཀོན་གཉེར་ཟེར་བ་གི་དེ་ཁོང་གཉིས་ཀ་རྟེན་བྱས་ཡིན་གི། རྟེན་བྱས་ཡིན་ཕྱིར་འོང་དུས་རབ་འབྲིང་གི་མཐའ་གི་ཤུག་པ་བསྐྱར་བསྟན་ན་འདི་ཙན་དན་དཀར་པོ་རེད། འདི་ཙན་དན་དམར་པོ་རེད་ཟེར་དེ་རིགས་རྟེན་བྱས་ཡིན་གི། ད་གི་ར་པཎྜི་ཏ་གི་ཁོ་ཟེར་གི་ད། ཙན་དན་སྤྱིར་བཏང་ས་ཤིན་ཏུ་དྲོ་ས་མིན་ན་སྐྱེ་ནི་མ་རེད། རྒྱ་གར་གི་ལྷོ་ཕྱོགས་ཁོ་ན་མ་གཏོགས་རྒྱ་གར་ཡུལ་དབུས་ནའང་སྐྱེ་ནི་མ་རེད། འདི་ཟིག་ཙན་དན་ཟིག་མིན་ནོ་མི་ཤེས་ཡ་ཟིག་ལ་ཁྱེར་དགོས་ཡི་གི་ཟེར་གི། ད་དེ་རྒྱ་གར་ནས་དཀོན་གཉེར་བྱ་མཁན་མཁས་པ་ཏག་ཏག་ཡིན་ནི་རེད་ར། བོད་གི་དཀོན་གཉེར་རྣམས་ལ་མཁས་པ་མི་མཁན་འཇོག་ནི་རེད། དེ་མི་འདྲ་བའི་ཁྱད་པར་རེད་ར། རྒྱ་གར་ནས་ཇོ་བོ་རྗེ་སོགས་ནག་ཚོ་ལོ།